ཆོག་ཤིང་གི་ལས། དེ་ད་འདི་ཁོ་རང་ཤེས་བྱ་མ་རྟོགས་པ་རྟོགས་པར་བྱེད་པའི་ཡན་ལག་ཞིག་ནི་རེད། དེ་རེད། མཉམ་གཞག་ཏུ་རྟོགས་པའི་གི་དེ་ཁོ་ན་ཉིད་ངེས་པར་འཛིན་ཚར་རེད་དེ། དེ་ཤེས་བྱ་ཡོངས་སུ་གཅོད་པར་བྱེད་པའི་ཡན་ལག་རེད་ཞེས་པ་ལྟ་བུ་དེ་འདྲའི་སྒོ་ནས་འོ་ན་ལྟ་བ་ཟེར་གྱི་དེའི་སྒོ་ནས་སྦྱར་དགོས་ཟེར། ཕ་ལམ་ཡན་ལག་གང་ཞིག་མཉམ་གཞག་ཏུ་རྟོགས་པའི་དེ་ཁོ་ན་ཉིད་ངེས་པར་འཛིན་པ་ཟེར། མཚན་དོན་མཚན་ཉིད་དེ་གང་ལ་དག་ས་དེ་ངོས་ནས་འཇུག་པའི་བརྡ་བརྗོད་རིགས་གང་ཞིག་ཕ་ལ་ཆ་གིས་བྱེད་པ་ཟེར། མངོན་པ་ཀུན་བཏུས་ཀྱི་ལུགས་ལྟར་དུ་འོང་ནས་མཚན་ཉིད་སྦྱར་བ། དེ་འོང་དུ་དབུ་མ་པ་རྣམས་ཀྱིས་ཇོ་བོ་ཁས་ལེན་ནོ་འདྲ་ཞིག་ལས་རེད། དེ་བཞིན་དུ་ངེས་པར་འཛིན་པ་དང་། ད་གཉིས་པ་རྟོག་པ་ཟེར་གྱི་དེ་ནི་ཕ་ལམ་ཡན་ལག་གང་ཞིག་མཉམ་གཞག་ཏུ་རྟོགས་པའི་དོན་སྟོན་པའི་ངག་ཀུན་ནས་སྣང་བའི་རྗེས་ཟློས་ཀྱི་འཁོར་ལོ་ཞེས་པ་ལྟ་བུ་དེ་འདྲ་གསུངས་རེད་ལས། འདི་ཡང་དག་པའི་རྟོག་པ་ཟེར་གྱི་དེ་དེ་ནི་ད་ལྟ་གཞན་ལ་དེ་ནི་ད་ལྟ་ཆོས་རྗེས་སུ་སྟོན་པར་བྱེད་པའི་ཡན་ལག་ཟེར་གྱི་ན་འདྲ་དེ་ད་དེ་ཡན་ལག་རེད་དེ་རེད་གསུངས་རེད། དེ་ཅི་རེད་ཟེར་ན། མཉམ་གཞག་ཏུ་རྟོགས་པའི་གི་དོན་དེ་སྟོན་པའི་ངག་ཀུན་ནས་སློང་བའི་རྗེས་ཟློས་ཀྱི་འཁོར་ལོ་ཟེར་རེད་ལས། ངག་ཀུན་ནས་སློང་བའི་རྗེས་ཟློས་ཀྱི་འཁོར་ལོ་ཟེར་ཙང་དུ་དཔེ་ལྟ་ཆ་བཞག་ན། ད་ལྟ་སྲོག་གཅོད་ལྟ་བུ་ཅིག་ལ་བསམ་བློ་གཏོང་ན་འདི་རྗེས་ཟློས་ཀྱི་འཁོར་ལོ་ཟེར་དེ་རིགས་འཁོར་ལོ་ཁྱད་པར་ཅི་རེད་ཟེར་ན། སྲོག་གཅོད་གཅོད་དགོས་སྙམ་པ་ལྟ་བུ་ནི་དང་པོ་ཡ་ཁོ་རང་གཅོད་འདོད་ཀྱི་བློ་འདྲ་པོ་དང་པོ་ཚུར་སྐྱེས་ནས་ཀ་ལྟ་བུ་ལ་དེ་འདྲས་ཀྱི་གནས་སྐབས་ཀྱི་འཁོར་ལོ་ལྔ་ནང་འགྲོ་བྱེད་དེ་ལ་འདྲ་པོ་ཅིག་ལ་མཚན་གཞི་བཞག་ན་ད། དེ་འདྲའི་ན་ཅིག་ལ་རྗེས་ཟློས་ཀྱི་འཁོར་ལོ་ཟེར། དེ་རྗེས་ཟློས་ཀྱི་འཁོར་ལོ་ཟེར་འོང་དུས་དངོས་སུ་སྲོག་གཅོད་པའི་བཅད་ཟིན་པའི་གནས་སྐབས་སུ་ཁོ་རང་གཅོད་འདོད་ཀྱི་བློ་མ་ཡང་འདྲ་ཅིག་གི་སྒོ་ནས་ཡོན་དུ་འདྲ་པོ་དེ་འདྲའི་ན་ཅིག་ལ་བསམ་བློ་གཏོང་ན་དེ་རྗེས་ཟློས་ཀྱི་འཁོར་ལོ་ཟེར། དེ་ཡང་མཚན་གཞི་བཞག་པ་ཙམ་རེད་མ་གཏོགས་ད་ཅིག་ཏུ་སྲོག་གཅོད་ལྟ་བུ་ནི་སྐད་ཆ་ཆོས་ཆོས་བྱ་བ་ཅིག་ཡོད་མ་རེད་ལ། སྤྱིར་བཏང་ད་དེ་ལྟ་བུ་སྒོ་ནས་དེ་ཟློས་དང་རྗེས་ཟློས་གཉིས་པོ་དང་མཚོན་དགོས་རེད། དེ་འདི་ཡང་མཉམ་གཞག་ཏུ་རྟོགས་པའི་གི་དོན་སྟོན་པའི་ངག་ཀུན་ནས་སློང་བའི་ཟེར་འོང་དུས་མཉམ་གཞག་རྟོགས་པའི་གི་དེ་ཁོ་ན་ཉིད་ཚུར་ཕ་རོལ་པོ་ལ་ཕར་བསྟན་འོང་དུས་དེ་ནི་ངག་དེ་དང་པོ་དངོས་སུ་སྨྲ་འོང་དུས་མ་སྨྲ་གོང་ནས་དེ་སྨྲ་འདོད་ཀྱི་བློ་དེ་ཚུར་སྐྱེ་འདུག་ཡོད་རེད་ལ། དེ་འདྲའི་འདྲ་པོ་ཀུན་སློང་འདྲ་པོ་དེ་ལ་རྗེས་ཟློས་ཀྱི་འཁོར་ལོ་ཟེར་འགྲོ་ནི་རེད་དེ། དེ་འདྲའི་རྗེས་ཟློས་ཀྱི་འཁོར་ལོ་ཞེས་པ་ཟེར་དེ་ཡང་ཕ་རོལ་པོ་ལ་རྗེས་སུ་བསྟན་པའི་ཕྱིར་ཡན་ལག་རེད་དེ་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་ནོ། ཡང་ཕ་ལམ་ཡན་ལག་གང་ཞིག་གཞན་གྱིས་དྲིས་པའི་ལན་ལུང་བསྟན་པའི་གི་དེ་ཟློས་ཀྱི་འཁོར་ལོ་ཟེར་འོང་དུས་འདི་འདྲ་གི་ལས་ཀྱི་ཡང་དག་པའི་ངག་དང་ཡང་དག་པའི་ལས་ཀྱི་མཐའ་དང་ཡང་དག་པའི་འཚོ་བ་ཟེར་དེ་ནས་གསུངས་རེད། ཡང་དག་པའི་ངག་དང་ཡང་དག་པའི་ལས་ཀྱི་མཐའ་དང་ཡང་དག་པའི་འཚོ་བ་ཙམ་པ་གསུམ་པོ་དེ། འདི་གཞན་རྣམས་ཀྱི་ཡིད་ཆེས་པར་བྱེད་པའི་ཡན་ལག་རེད་ཞེས་པ་ལྟ་བུ་དེ་ནས་གསུངས་རེད། གཞན་རྣམས་ཀྱི་ཡིད་ཆེས་པར་བྱེད་པའི་ཡན་ལག་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་ད་ལྟ་ཕ་ལམ་ཡན་ལག་བྱེད་པའི་རྐྱེན་ད་ལྟ་ཡང་དག་པའི་ངག་ཟེར་གྱི་དེ། དེ་ཕ་རོལ་པོ་ལ་དེ་ནི་དྲིས་པའི་ལུང་བསྟན་འོང་དུས་ལ། དེ་ནི་ཇི་ལྟར་དྲིས་པ་དང་དེ་ལུང་བསྟན་འོང་དུས། རྟགས་རྣམ་དག་ཉིད་དུ་ཡིད་ཆེས་པར་བྱེད། རང་གི་ད་ལྟ་སེམས་རྒྱུད་དེ་ཟེར་གྱི་ན་འདྲ་དེ་རྟགས་རྣམ་དག་ཉིད་དུ་ཡིད་ཆེས་པར་བྱེད། དེའི་དོན་དུ་དེ་ནི་ལས་ཀྱི་མཐའ་ཟེར་གྱི་ན་འདྲ་དེ་དེ་འདྲའི་དེ་གའི་དེ་ནི་ད་ལྟ་ད་ཅི་འདྲ་རེད་འགྲོ་ལེ་རེད་ཟེར་ན། ལང་ཚོ་ཕར་སྤངས་ནས་ཇི་ལྟར་སྣང་བ་བཞིན་དུ་དེ་ནི་ལོངས་སྤྱོད་པར་བྱེད་ལེ་རེད་ཟེར་འགྲོ་ལེ་རེད་དེ། ཚུལ་ཁྲིམས་རྣམ་དག་ཉིད་དུ་ཡིད་ཆེས་པར་བྱེད། འཚོ་བ་རྣམ་དག་ཟེར་གྱི་དེ་གའི་དེ་ནི་ད་ལྟ་རང་གི་ད་ལྟ་འཚོ་བ་རྣམ་དག་ཟེར་གྱི་དེ་གའི་མར་གོ། མར་གོ། ད་ནི་འཚོ་བ་རྣམ་དག་ཟེར་གྱི་དེ་ལང་ཚོ་བོར་ཟེར་གྱི་གོ་གི་རེད། འདི་ད་ལྟ་ལས་ཀྱི་མཐའ་ཟེར་གྱི་དེ་གའི་སྤྱོད་པ་ཕུན་སུམ་ཚོགས་པ་ཟེར་ཚར་འོང་དུས་ཚུལ་ཁྲིམས་རྣམ་དག་ཉིད་དུ་ཕ་རོལ་པོ་རྣམས་ཡིད་ཆེས་པར་བྱེད། འཚོ་བ་རྣམ་དག་ཟེར་གྱི་དེ་ལོག་པའི་འཚོ་བ་ཕར་སྤོང་ཚར་རེད་དེ། དེ་ང་རང་སྤྱོད་པ་རྣམ་དག་ཉིད་དུ་ཕར་ཡིད་ཆེས་པར་བྱེད་པའི་སྒོ་ནས་ལྟ་བ་དང་ཚུལ་ཁྲིམས་དང་སྤྱོད་པ་རྣམ་དག་གསུམ་པོ་དེ་ད་ལྟ་རྣམ་དག་ཉིད་དུ་ཡིད་ཆེས་པར་བྱེད་འགྲོ་རེད་ཟེར། ཡང་དག་པའི་ངག་དང་ལས་ཀྱི་མཐའ་འཚོ་བ་རྣམ་པ་གསུམ་པོ་དེ་དེ་བཤད་འོང་དུས་ཕ་རོལ་པོ་ཡིད་ཆེས་པར་བྱེད་པའི་ཡན་ལག་རེད། དེ་གསུམ་པོ་དེ་ལ་དེ་འདྲའི་གོ་དགོས་ཟེར། ཡང་ཕ་ལམ་ཡན་ལག་གང་ཞིག་གཞན་གྱིས་དྲིས་པའི་ལན་ལུང་བསྟན་པའི་དེ་ཟློས་ཀྱི་འཁོར་ལོ་ཟེར་འོང་དུས་ཡང་དག་པའི་ངག་ཟེར་གྱི་དེ་ད་ཀུན་སློང་གི་ཆ་ནས་བཞག་དགོས་དེ་ངག་རང་མཚན་པ་ཅིག་མ་རེད་ཟེར། དེ་ལ་གོ་དགོས་ཟེར། ཡང་དག་ལྟ་བ་ཟེར་གྱི་དེ་དང་ཡང་དག་པའི་ལྟ་བ་ཟེར་གྱི་འདྲ་དང་ཡང་དེ་བཞིན་དུ་རྟོག་པ་ཟེར་གྱི་དེ་བ་རི་དྭགས་མགྲིན་བཅུའི་རྟོག་པ་ལ་གོ་རྒྱུ་ཅིག་མ་རེད་ལས། དེ་བཤད་འོང་དུས་ད་ལྟ་འཁོར་ལོ་ཅིག་ལ་གི་བརྗོད་ནོ་ཟེར། ཡང་ཕ་ལམ་ཡན་ལག་གང་ཞིག་སྤྱོད་པ་ཕུན་སུམ་ཚོགས་པ་ཟེར་འོང་དུས་ད་ཚུལ་ཁྲིམས་རྣམ་པར་དག་པའི་ཚུལ་གྱིས་ད་ནི་སྤྱོད་པ་ཕུན་སུམ་ཚོགས་པ་དེ་ཚུལ་ཁྲིམས་ཀྱི་ངོ་བོ་ཆ་ནས་སྦྱར་བ་རེད། སྤྱོད་པ་ཕུན་སུམ་ཚོགས་པ་དེ་ཟེར། ཕ་ལམ་ཡན་ལག་གང་ཞིག་ལང་ཚོ་སྤངས་ཏེ་ཟེར་འོང་དུས་ལོག་པའི་འཚོ་བ་ཟེར་ཚར་འོང་དུས་ད་ལྟ་དེ་ནི་སྤྱོད་པ་འདི་སོང་ད་ལྟ་ཡིད་ཆེས་པར་བྱེད་འགྲོ་ལེ་རེད་ཟེར་འགྲོ་ལེ་རེད། ད་དེ་འདྲ་བྱེད་འོང་དུས་ལོག་པའི་འཚོ་བ་ཕར་སྤོང་ལ་དེ་བཞིན་གཤེགས་པའི་ཇི་ལྟར་སྣང་བ་བཞིན་དུ་ལོངས་སྤྱོད་པར་བྱེད་པའི་གི་བྱེད་པ་དང་ཟེར་འོང་དུས་དེ་འདྲ་བྱེད་འོང་དུས་རྣམ་པ་གསུམ་པོ་དེ་ཡིད་ཆེས་པར་བྱེད་པའི་ཡན་ལག་རེད་ཞེས་པ་ལྟ་བུ་དེ་འདྲ་གསུངས། དྲན་པ་ཡང་དག་བྱང་ཆུབ་ཀྱི་ཡན་ལག་ཟེར་འོང་ལ་དེ་འདྲའི་དེ་ནི་ད་ལྟ་ཀུན་གཞི་ལྷག་མ་རྣམས་ཀྱི་གཉེན་པོ་རེད་ཟེར་ནས་པ་ཞེས་པ་ལྟ་བུ་དེ་འདྲ་གསུངས་རེད། ད་ནི་གང་ལ་ཚུལ་བཞག་རེད། ཀུན་གཞི་ལྷག་མ་རྣམས་ཀྱི་ཟེར་འོང་དུས་མཐོང་སྤང་ཀུན་གཞི་ཟེར་དེ་ཕར་མཐོང་ལམ་གྱི་གནས་སྐབས་སུ་ཕར་སྤོང་ཚར་རེད་ལས། དེ་ཀུན་གཞི་ལྷག་མ་གསུམ་པོ་དེ་ད་མཐོང་སྤང་ཀུན་གཞི་གསུམ་པོ་དེ་འདིར་ཐེ་ཚོམ་དང་འཇིག་ལྟ་ཚུར་དང་དུས་གསུམ་མཆོག་ཏུ་འཛིན་པ་འདི་ཚོ་རེད་ལས། དེ་མ་ཡིན་པ་གི་ད་སྒོམ་སྤང་དུ་གྱུར་པའི་གི་ཉོན་མོངས་མང་པོ་ཡོད་རེད། འདི་ཚོ་ཕར་སྤོང་བར་བྱེད་པའི་གི་དེ་གཉེན་པོ་རེད་ཟེར་གྱི་པ་ཞེས་པའི་སྒོ་ནས་བཞག་ནོ་ཟེར་འདུག་དེ་ནས་བཤད་འོང་དུས་འདི། དྲན་པ་ཡང་དག་བྱང་ཆུབ་ཀྱི་ཡན་ལག་ཟེར་གྱི་དེ་དེ་འདྲ་རེད་འདུག་རེད་ཟེར། ཡང་དག་པའི་ཏིང་ངེ་འཛིན་ཟེར་གྱི་དེ་གི་བྱང་ཆུབ་ཀྱི་ཡན་ལག་ཕ་ལམ་ཡན་ལག་གང་ཞིག་ཞི་གནས་ཀྱི་མཚན་མ་མ་བརྗེད་པའི་བྱིང་རྒོད་སོགས་ཀྱིས་འདི་ནི་ད་ལྟ་གོ་སྐབས་མི་འགྱུར་བའི་ཞེས་པའི་གི་སེམས་བྱུང་ཞེས་པ་ལྟ་བུ་ད་ལྟ། ཞི་གནས་ཀྱི་མཚན་མ་མ་བརྗེད་པའི་བྱིང་རྒོད་སོགས་ཀྱི་གོ་སྐབས་མི་འབྱེད་པར་བྱེད་པའི་ཚད་གཞུང་ཞེས་པ་ལྟ་བུ་དེ་འདྲའི་ལ་གསུངས་ནོ། འདི་ཡང་དག་པའི་དྲན་པ་དྲན་པ་དང་དེ་ནི་ཕ་མ་དེ་ནི་ཡང་དག་པའི་ཏིང་ངེ་འཛིན་ཞེས་པ་ལྟ་བུ་རྣམ་པ་གཉིས་ཆར་ལ་ཡང་། འདི་རིམ་པ་བཞིན་དུ་ད་ལྟ་དེ་ཚོ་དེ་ད་ལྟ་ཕ་ལ་ཡན་ལག་ཟེར་ཚིག་ཡན་ལག་རེད་དེ་རེད་ཟེར་ན་ད་ཕྱི་མ་སྔ་མ་འདི་ཚོ་དེ་ད་ལྟ་ཅི་རིགས་པའི་ཚིག་གི་སྒོ་ནས། ད་ལྟ་ཤེས་བྱ་ཡོངས་སུ་གཅོད་པར་བྱེད་པའི་ཡན་ལག་དེའི་དོན་དུ་ད་ལྟ་གཞན་ལ་དེ་ནི་ལམ་སྟོན་པར་བྱེད་པའི་ཡན་ལག་ཅིག་འདྲ་པོ་དང་། དེ་བཞིན་དུ་ཕ་རོལ་པོ་ན་ཡིད་ཆེས་པར་བྱེད་པའི་ཡན་ལག་རེད་ཞེས་ཟེར་འདྲ་པོ་དང་། དེ་བཞིན་དུ་ད་དེ་འདྲ་བྱ་རྒྱུ་ཡོད་དེ། ད་ལྟ་འདི་གཉིས་པོ་དེ་ལ་ཡང་དྲན་པ་དང་ཡང་དག་པའི་ཏིང་ངེ་འཛིན་རྣམ་པ་གཉིས་ཆར་ལ་ཡང་ད་དེ་འདྲ་ཅིག་ཡང་ད་ལྟ་ཚིག་ཏུ་ར་ས་ན་ག་དེ་བཞག་ཡོད་དེ། ད་དེ་ཆོས་མ་གྲོགས་ཁོ་ཚོ་ལྷག་མ་རྣམས་ཀྱི་སྙིང་པོ་རེད་ཟེར་གནས་པ་དང་། དེ་གང་ཞེས་ཞི་གནས་ཀྱི་མཚན་མ་མ་བརྗེད་པའི་བྱིང་རྒོད་སོགས་ཀྱི་གོ་སྐབས་མི་འབྱེད་པའི་ཕྱིར་ཟེར་ཡོང་ཞེས་པ་ལྟ་བུ་ད་དེ་འདྲའི། མ་རེད་གོ། ཚད་གཞུང་ཚད་གཞུང་གང་ཞིག་མངོན་ཤེས་ལ་སོགས་པའི་ད་ལྟ་ཡང་དོན་མངོན་པར་འགྲུབ་པར་བྱེད་པའི་གི་ཚད་གཞུང་ཞེས་པ་ལྟ་བུ་ཟེར། ད་ལྟ་དྲན་པ་ཡང་ལ་རོ་ཞོག་ཟེར་ཅེས་ཟེར་གྱི་དེ་ཁོ་ཚོ་ལྷག་མ་རྣམས་ཀྱི་སྙིང་པོ་རེད་ཟེར་གནས་པ་ཟེར་གྱི་དེ། དྲན་པ་ཡང་དག་ཚུལ་བཞིན་ལ་མ་ཡིན་ཟེར་བས། ད་ལྟ་དེ་རྩོལ་བ་ཟེར་གྱི་ཡོད་ཐོབ་པའི་རྩོལ་བ་ཟེར་གྱི་དེ་རེད། ད་ལྟ་དེ་ཁོ་ཚོ་ལྷག་མ་རྣམས་ཀྱི་སྙིང་པོ་རེད་ཟེར་གནས་པ་ཟེར་གྱི་དེ། དྲན་པ་ཟེར་གྱི་དེ་ཞི་གནས་ཀྱི་མཚན་མ་མ་བརྗེད་པའི་དེ་ནི་ད་ལྟ་བྱིང་རྒོད་སོགས་ཀྱི་གོ་སྐབས་མི་འབྱེད་པའི་ཚད་གཞུང་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་ཁོ་རང་བྱེད་ལས་ཀྱི་སྒོ་ནས་སྦྱར་འགྲོ་ཟེར་གྱི་ལས། ཡང་དག་པའི་ཏིང་ངེ་འཛིན་ཟེར་གྱི་དེ་ཕ་ལ་ལ་གང་ཞིག་མངོན་ཤེས་ལ་སོགས་པའི་ཡོན་ཏན་མངོན་པར་འགྲུབ་པར་བྱེད་པའི་གི་ཚད་གཞུང་ཞེས། ད་འདི་ཐ་སྙད་པ་ཡང་བྱས་ནས་སྦྱར་འགྲོ་རེད་དེ་ཚད་གཞུང་ངོ་། ས་མཚམས་ཉན་ཐོས་ཀྱི་སྒོམ་ལམ་ནས་སངས་རྒྱས་ཀྱི་ས་ཡི་བར་དུ་ཡོད་ཅིང་། སྒོམ་ལམ་གྱི་གནས་སྐབས་སུ་ནི་རྣམ་དག་ངེས་འབྱིན་གྱི་ལམ་དུ་འཇོག་གོ་ཞེས་པ་ལྟ་བུ། དེ་ནས་དེ་ཉན་ཐོས་ཀྱི་སྒོམ་ལམ་ནས་སངས་རྒྱས་ས་ཡི་བར་དུ་ཡོད་གསུངས། ཉན་ཐོས་ཀྱི་སྒོམ་ལམ་ནས་ཟེར་ཙང་དེ་སྤྱིར་བཏང་ནས་བྱས་ན་ནི་ཐེག་པ་ཆེན་པོ་གི་གནས་སྐབས་སུ་དེ་འདྲའི་ཚོ་དེ་ད་ག་ཤེས་མ་རེད་ཀྱི། དེ་ད་ལྟ་ཉན་ཐོས་ཀྱི་མཐོང་ལམ་དང་སྒོམ་ལམ་ནས་སངས་རྒྱས་ས་ཡི་བར་དུ་ཡོད་ཟེར་ཏེ་སྔ་མའི་གནས་སྐབས་སུ་ཡང་དེ་ཐེག་པ་ཆེན་པོ་ལ་བསམ་བློ་གཏོང་འོང་ན། དེ་ནི་ད་ལྟ་མཐོང་ལམ་ནི་མི་ཚིག་པ་དེ་འོང་དུ་ཡོད་ཆོས་བསྡུས་པ་ལྟ་བུ་ཅིག་ཡིན་ན་སྙམ་པ་ལྟ་བུ་ཅིག་དེ་འདྲའི་གནས་སྐབས་སུ་འདི་ཉན་ཐོས་ཀྱི་དེ་འདྲའི་ཟེར་འཇགས་འགྲོ་ལས་ད་དེ་བསམ་བློ་གཏོང་དགོས་ལས། ཧོ་སངས་རྒྱས་ས་ཡི་བར་ཡོད་ཅེས་སྒོམ་ལམ་གྱི་གནས་སྐབས་སུ་རྣམ་དག་ངེས་འབྱིན་ལམ་དུ་འཇོག་གོ། གཉིས་པ་མཐུ་ཆེན་རྣམ་བཤད་ཀྱི་གདམས་པ་ངོས་བཟུང་བ་ནི། སོ་གཉིས་འཕགས་པའི་རྒྱུད་ཀྱི་བྱང་ཆུབ་སེམས་བསྡུས་ཏེ། སྐབས་འདིར་བསྟན་གྱི་གནས་སྐབས་ཀྱི་བསྟན་གྱི་གཙོ་བོ་དེ་ནི་དེ་རིང་བྱང་ཆུབ་སེམས་བསྡུས་པོ་དེ་སངས་རྒྱས་ས་རྣམ་བཤད་གདམས་པ་ཟེར་བྱ་དགོས་རེད་དེ། དེ་འདྲ་བྱ་དགོས་ཀྱི་རྣམ་བཤད་གདམས་པ་རྣམ་བཤད་ཡིན་པའི་ཁྱབ་ཀྱི་ལས་དེ་འདྲ་བྱ་དགོས། གཉིས་པ་བྱང་སེམས་ཀྱི་ལམ་ཤེས་དང་རྗེས་སུ་མཐུན་པའི་རྣམ་བཤད་ཀྱི་གདམས་པ་ལ། མཚན་ཉིད་དང་། ད་ལྟ་དབྱེ་བ་དང་གཉིས་ཡོད་པ་ལས་དང་པོ་མཚན་ཉིད་ཀྱི་དབང་དུ་བྱས་ན། རྣམ་མཁྱེན་གྱི་རྣམ་པ་གང་ཞིག་བྱང་སེམས་འཕགས་པའི་རྟོགས་རིགས་སུ་གྱུར་པ་ཞེས་པ་ལྟ་བུ་དེ་འདྲའི་ཚོགས་རེད། ད་རྣམ་མཁྱེན་རྣམ་པ་དེ་ལ་གོང་དུ་བཤད་ཡོང་དུས་ད་ལྟ་དེ་ནས་རྣམ་པ་གསུམ་གྱི་སྒོ་ནས་བཤད་འགྲོ་ལེ་རེད། དེ་འདྲའི་བཤད་ཡོང་རྣམ་མཁྱེན་རྣམ་པ་གང་ཞིག་བྱང་སེམས་འཕགས་པའི་རྟོགས་རིགས་སུ་གྱུར་པ། འདི་ལ་དབྱེ་ན། དབྱེ་ན་ཟེར་གྱི་ན་འདྲ་སྟེ་མཐུ་ཡི་ལམ་ཤེས་ཀྱི་རྣམ་པ་ངོས་བཟུང་བ། བྱང་སེམས་ཀྱི་རྟོགས་རིགས་སུ་གྱུར་པའི་ལམ་ཤེས་ཀྱི་རྣམ་པ་ངོས་བཟུང་བ་དང་། མཐུ་ཆེན་རྣམ་བཤད་ཀྱི་རྣམ་པ་ངོས་བཟུང་བ་དང་བཅས་ཏེ་རྣམ་པ་གཉིས་ཡོད་པ་ལ་དང་པོ་ནི། སྡེ་ཚན་རྣམ་པ་དྲུག་སྟེ། གཉེན་པོ་གི་ལམ། སྤྲུལ་པའི་གི་ལམ། ཐོ་ཅོ་ལ་སྡེ་སྣོད་ཀྱི་ལམ། འདས་པའི་ལམ། སྤོང་བའི་ལམ། སངས་རྒྱས་ཉིད་ཀྱི་ལམ་དང་བཅས་ཏེ་རྣམ་པ་དྲུག་ཡོད་པ་ལས། དང་པོ་གཉེན་པོའི་ལམ་ཟེར་གྱི་དེ། འདིར་མཚོན་བྱ་དྲུག་ཅུ་གྱི་ཐོག་མར་ལམ་ཤེས་ཀྱི་རྣམ་པའི་ནང་ཚན་ཞེས་བྱ་སྟེ་ཟེར་འོང་སྟེ། འདིར་སྤྲུལ་པའི་ལམ་ལ་སོགས་རྣམ་པ་དྲུག་ཅུ་ལ་ཡང་། དཔེར་ན་དང་པོ་གཉེན་པོ་ལམ་གྱི་མཚན་ཉིད་བརྗོད་པའི་གནས་སྐབས་སུ་ལམ་ཤེས་ཀྱི་རྣམ་པའི་ནང་ཚན་གཉེན་པོ་ལམ་གྱི་མཚན་ཉིད་ནི་ཞེས་པ་དང་། དེ་བཞིན་དུ་ལམ་ཤེས་ཀྱི་རྣམ་པའི་ནང་ཚན། ད་ལྟ་སྤྲུལ་པའི་ལམ་གྱི་མཚན་ཉིད་ཞེས་པ་ནས་བཟུང་སྟེ་ལམ་ཤེས་རྣམ་པའི་ནང་ཚན་སངས་རྒྱས་ཉིད་ཀྱི་ལམ་གྱི་མཚན་ཉིད་ནི་ཞེས་པ་དང་། ད་ལྟ་དེ་འདྲའི་སྒོ་ནས་བཞག་དགོས་རེད་གསུངས། དང་པོ་མཚན་ཉིད་ནི། བདེན་པའི་ཁྱད་ཆོས་དངོས་སུ་རྟོགས་པའི་སྒོ་ནས་ལྟ་བའི། ད་ལྟ་ལྟ་བའི་བྱེད་པ་སོགས་གསུམ་པོ་གང་རུང་གི་གཉེན་པོ་རིགས་སུ་གནས་པའི་བྱང་སེམས་འཕགས་པའི་མངོན་པར་རྟོགས་པ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། འདི་སོགས་ཀྱི་གནས་སྐབས་ཀྱི་མཐུ་ཡི་རྣམ་བཤད་ལ་ལམ་ཤེས་རྣམ་པ་ཚོ་བྱང་སེམས་འཕགས་པ་ཁོ་རང་གི་རྒྱུད་ཀྱི་མངོན་རྟོགས་ཡིན་པས། དེ་ཡང་ད་དེ་ཁོ་རང་མངོན་རྟོགས་ཡིན་པའི་རྟོགས་རིགས་ཡིན་པའི་ཆ་ནས་བཞག་པ་ཆོས་འབྱུང་ལས་དེ་རེད་ལས། བདེན་པའི་ཁྱད་ཆོས་དངོས་སུ་རྟོགས་པ་ཟེར་འོང་སྟེ། བདེན་པའི་ཁྱད་ཆོས་དེ་ལས་དེ་བདེན་བཞི་མི་རྟག་16་ལ་སོགས་པའི་གི་བདེན་པ་བཞི་པོ་ཁྱད་ཆོས་དེ་ཐོག་ལ་སྦྱར་ན་ཟིན་གྱི། དངོས་སུ་རྟོགས་པའི་སྒོ་ནས་ཟེར། ལྟ་བའི་བྱེད་པ་ཟེར་འོང་སྟེ། ལྟ་བའི་བྱེད་པ་ཟེར་འོང་སྟེ་འདི། བདག་གིར་ལྟ་བ་ཟེར་གྱི་ན་འདྲ་སྟེ། འདི་ནི་བུམ་པ་ལ་སོགས་པའི་ལམ་སོགས་ལ་བདག་གིར་ལྟ་བ་ཟེར་གྱི་བདག་གིར་ལྟ་བ་དང་གཅིག་དེ་བཞིན་དུ་ཁམས་གསུམ་པོ་ལ་བླང་བྱར་ཉིད་དུ་འཛིན་པའི་གི་ད་ལྟ་བློ་འདྲ་པོ་དང་། དེ་བཞིན་དུ་བདག་ཏུ་ལྟ་བ་དེ་གི་རྒྱུ་གི་རྣམ་རྟོག་ཟེར་གྱི་ན་འདྲ་སྟེ། ད་དེ་འདྲའི་གི་རྣམ་པར་རྟོག་པ་རྣམ་པ་གསུམ་པོ་དེ་ལ་དེ་ནི་ད་ལྟ་རྣམ་རྟོག་སོགས་གསུམ་པོ་ཟེར་གྱི་དེར་ཟེར་ནས། བདག་གིར་ལྟ་བ་དང་། བདག་ཏུ་ལྟ་བའི་རྒྱུར་གྱུར་པའི་རྣམ་པར་རྟོག་པ་ཉིད། རྣམ་པར་རྟོག་པ་དང་། དེ་བཞིན་དུ་ཁམས་གསུམ་པོ་ལ་བླང་བྱར་སྨྲས་པ་ཞེས་པ་དང་། བླང་བྱ་ཉིད་དུ་ཞེན་ད་ལྟ་ཞེན་པ་ཟེར་ན་འདྲ་སྟེ། དེ་འདྲའི་གི་བློའང་དེ་ཟེར་འགྲོ་ལེ་རེད། གསུམ་པོ་གང་རུང་གི་གཉེན་པོ་རིགས་སུ་གནས་པའི་ཟེར་རེ་ནས་བཞག་དགོས་པའི་རྒྱུ་མཚན་དེ་སོང་། དེ་ནི་ད་ལྟ་སྤྱིར་བཏང་གི་སངས་རྒྱས་འཕགས་པ་ལྟ་བས་ན་དེ་ནི་དངོས་སུ་སྐྱེ་བ་མ་རེད་ལ། དེ་ནི་རིགས་སུ་གནས་པ་ཟེར་འོང་དེ། གཉེན་པོའི་རིགས་སུ་གནས་ཟེར་འོང་དེ། ད་ལྟ་བྱང་སེམས་ཀྱི་འཕགས་པའི་མངོན་པར་རྟོགས་པ་ཟེར་འོང་དེ། འོ་དེ་དངོས་གཉེན་འདི་སོགས་དེ་ལ་མ་ཡིན་པ་གི་ད་ལྟ་རྣམ་གྲོལ་ལམ་སོགས་ལ་ཟེར་ལེ་ན་སྙམ་པ་ལྟ་བུ་ཅིག་རེད་དེ་རེད་དེ། བྱང་སེམས་འཕགས་པའི་གི་རྟོགས་རིགས་སུ་གྱུར་པ། དབྱེ་ན་རྣམ་པར་རྟོག་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དང་། མཚན་མ་མེད་པའི་ཏིང་ངེ་འཛིན་དང་། སྔ་མ་མེད་པའི་ཏིང་ངེ་འཛིན་དང་བཅས་ཏེ། གཉེན་པོ་ལམ་དེ་ལ་དེ་འདྲའི་རྣམ་པ་གསུམ་ཡོད་ཟེར། ད་དེ་དག་ལ་རིམ་པ་བཞིན་དུ། ད་ལྟ་ཇི་ལྟར་རབ་གསལ་གྱི་གནས་སྐབས་སུ་སྐྱེས་པའི་གནས་སྐབས་སུ། ད་ལྟ་ཆོས་ཀྱི་སྡོམ་བཞིའི་ནང་ནས། འདུ་བྱེད་ཐམས་ཅད་མི་རྟག་པ་དང་། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་གྱི་དེ་འདྲའི་དེ་ལ་སྨྲ་བ་མེད་པའི་ཏིང་ངེ་འཛིན་དེ་གི་དམིགས་ལེ་རེད་གསུངས་རོགས་ཟེར། དེ་བཞིན་དུ་ཆོས་ཐམས་ཅད་བདག་མེད་པ་ཡིན་ཟེར་གྱི་དེ་གི་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དེ་གི་ད་ནམ་མཁའ་སྒོ་གསུམ་སྟོང་ཟེར་དེ་གི་དམིགས་ཡུལ་རེད་གསུངས་རོགས་ཟེར། མཚན་མ་མེད་པ་ཟེར་གྱི་དེ་གི་མྱ་ངན་ལས་འདས་པ་ན་ཞི་ཞིང་དུལ་བའོ་ཞེས་གསུངས་ཡོད་རེད་ལས། དེ་འདྲའི་གི་ཡུལ་དེ་མཚན་མ་མེད་པའི་ཡུལ་གྱི་ཏིང་ངེ་འཛིན་གྱི་ཡུལ་རེད་ཞེས་པ་ལྟ་བུ་སྒོ་ནས་གསུངས་རོགས་ཟེར། དེ་དག་ལ་དེ་ནི་ཅི་རིགས་པའི་སྒོ་ནས་བདེན་པ་བཞི་པོ་དེ་གི་ཁྱད་ཆོས་དེ་ཚོ་ནི་ད་ལྟ་ནི་བཞག་འགྲོ་ཚུལ་རེད་དེ། དེ་བཞག་འོང་དུས། ད་ལྟ་འདི་གི་མཚན་ཉིད་དང་ཚུལ་གྱི་ནི་ད་ལྟ་མཚན་ཉིད་ལ་ཡང་ཚུལ་དང་། དང་པོ་རྣམ་པར་རྟོག་པའི་སྒོ་སྟོང་པ་ཉིད་ཀྱི་མཚན་ཉིད་དེ་ནི། ད་ལྟ་སྡུག་བསྔལ་བདེན་པའི་སྟོང་པ་བདག་མེད་གཉིས་མངོན་དུ་གྱུར་པའི་སྒོ་ནས། སྡུག་བསྔལ་བདེན་པའི་སྟོང་པ་བདག་མེད་གཉིས་ཟེར་འོང་ད་དེ་མངོན་དུ་གྱུར་པའི་སྒོ་ནས་ལྟ་བའི་བྱེད་པའི་གཉེན་པོ་རིགས་སུ་གནས་པ་ཟེར་འོང་དུས། ལྟ་བའི་བྱེད་པ་ཟེར་འོང་དུས་ལྟ་བའི་བྱེད་པ་བརྩི་སྟངས་ཀྱི་ཕུང་པོ་ལྔ་དེ་ནི་ཕུང་པོ་ལ་བདེན་པར་འཛིན་པ་དང་། ད་ལྟ་བདེན་པར་འཛིན་པ་དང་། དེ་བས་ན་བདག་གིར་ལྟ་བ་ཞེས་པ་ལྟ་བུ་དེ་འདྲའི་གསུངས་འགྲོ་ཟིན་པས། དེ་འདྲའི་རྣམ་པ་གཉིས་པོ་དེ་གི་དེ་ད་བདག་གིར་ལྟ་བ་དེ་ཕུང་པོ་ལ་བདེན་པར་འཛིན་པའི་བློ་ལ་བརྟེན་ནས་བདག་གིར་ལྟ་བ་རེད་དེ། དེ་འདྲའི་གི་ལྟ་བའི་བྱེད་པ་ཟེར་འོང་དུས་བདག་ཏུ་ལྟ་བ་ཟེར་ལ། དེའི་བྱེད་པ་ཟེར་ཙང་འོང་དུས་ངེས་དོན་བདག་གིར་ལྟ་བ་ཟེར་གྱི་དེ་ད་དེ་ནི་འདྲ་ཅེས་གསུངས་འགྲོ་ཟིན་གྱི་དེ། འོ། ལྟ་བའི་བྱེད་པ་དེ་གཉེན་པོ་རིགས་སུ་གནས་པ་ཟེར་བ་ན་འདྲ་སྟེ། བདག་གིར་ལྟ་བའི་གཉེན་པོ་རིགས་སུ་གནས་པ་ཟེར་འདྲ་བ་དེ་འདྲའི་གསུངས་འགྲོ་ཟིན། དེ་གའི་ད་ལྟ་སྡུག་བསྔལ་བདེན་པ་གི་སྟོང་པ་བདག་མེད་རྣམ་པ་གཉིས་པོ་མངོན་དུ་གྱུར་རྒྱུ་རེད་ཟེར་རེད། ད་རྣམ་པར་རྟོག་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དེ། གཉིས་པའི་མཚན་ཉིད་ནི་ད་ལྟ་འགོག་ལམ་གྱི་རྣམ་པ་གཅིག་དངོས་སུ་རྟོགས་པའི་སྒོ་ནས་ཟེར་བ་འདི། འགོག་པའི་རྣམ་པ་འགོག་པ་ཞེས་བྱ་ནི་ངེས་འབྱུང་བཞི། ལམ་གྱི་རྣམ་པ་ལམ་རབ་སྒྲིབ་པ་ངེས་འབྱུང་བཞི་ཟེར་ནས་དེ་འདྲའི་རྣམ་པ་བརྒྱད་པོ་དེ་དངོས་སུ་རྟོགས་པའི་སྒོ་ནས་ལྟ་བའི་རྒྱུ་རྣམ་རྟོག་གི་གཉེན་པོ་རིགས་སུ་གནས་པ་ཟེར། ལྟ་བ་ཟེར་བདག་ཏུ་ལྟ་བ་ཁོ་ཅིག་དེའི་རྣམ་རྟོག་ཟེར་ཙང་དེ། བདག་ཏུ་ལྟ་བ་དེ་གི་རྒྱུ་རྣམ་རྟོག་ཞེས་པ་ལྟ་བུ་དེ་ཤེས་སྒྲིབ་ཡིན་པར་བྱེད་པའི་རྣམ་རྟོག་ཟེར་གྱི་ཡོད་ན་ཅིག་ད་དེ་ནས་ཐེག་པ་ཆེན་པོ་ལུགས་བཞག་ན་དེ་ནི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་དེ་རེད་ལས། རྣམ་རྟོག་གི་གཉེན་པོ་རིགས་སུ་གནས་པ་ཟེར་དེ་འདྲ་ཟེར། གསུམ་པའི་མཚན་ཉིད་ནི། ད་ལྟ་སྡུག་བསྔལ་བདེན་པའི་མི་རྟག་ད་ལྟ་སྡུག་བསྔལ་གཉིས་དང་ཀུན་འབྱུང་བདེན་པའི་རྣམ་པ་བཞི་དངོས་སུ་རྟོགས་པའི་སྒོ་ནས། ད་ལྟ་ཁམས་གསུམ་པོ་བླང་བྱར་མེད་པའི་གཉེན་པོ་རིགས་སུ་གནས་པ་ཞེས་པ་ལྟ་བུ་དེ་འདྲའི་གསུངས་འདུག་དེ་ལ་འདི་བསམ་བློ་གཏོང་འོང་དུས། གཉེན་པོ་ལམ་ཟེར་འོང་དུས་འོན་ཀྱང་བར་མངོན་པར་རྟོགས་པ་ཟེར། དེ་ནི་མཉམ་གཞག་འདི་ཚོ་ལ་བཞག་འོང་ན། འོ། མཉམ་གཞག་འདི་ཚོ་གིས་ཀྱང་མི་རྟག་སྡུག་བསྔལ་ལ་སོགས་པ་འདི་ཚོ་དངོས་སུ་རྟོགས་ཞེས་པ་ལྟ་བུ་དེ་འདྲའི་ཀྱང་ཟེར་འགྲོ་ཟིན། དེའི་ཕྱིར་འོང་དུས་ཀུན་མཁྱེན་བླ་མའི་ཡོན་ཏན་རབ་གསལ་གྱི་གནས་སྐབས་སུ། འོ། ད་ནི་ཀུན་མཁྱེན་རོང་སྟོན་ཆེན་པོ་ལུགས་བཞག་ཞེས་པའི་ཚེ་ན། བྱང་སེམས་འཕགས་པའི་རྒྱུད་ཀྱི་བདག་མེད་རྟོགས་པའི་བློ་ཡིན་ན་མངོན་སུམ་ཡིན་པས་ཁྱབ་པའི་ཕྱིར་རོ་ཞེས་པའི་སྒོ་ནས་དེ་འདྲའི་འདྲ་གསུངས་འགྲོ་ཟིན། སྔ་མ་འདི་མི་རྟག་སྡུག་བསྔལ་སྟོང་པ་བདག་མེད་སྟོང་པ་བདག་མེད་གཉིས་མཐོང་མཁན་གྱི་བློ་ཚོ་ནི་མངོན་སུམ་རེད་ཚར། རྣམ་རིག་མངོན་སུམ་རེད་དེ་རེད། དེ་འདི་ཡང་མངོན་སུམ་རེད་དེ་ཡིན་གྱི་ལ། ད་ལྟ་ནི། ད་སྡུག་བསྔལ་བདེན་པའི་མི་རྟག་སྡུག་བསྔལ་སྟོང་པ་སོགས་ད་ལྟ་དངོས་སུ་རྟོགས་པའི་སྒོ་ནས་ཟེར་འགྲོ་ཟིན་གྱི། དེ་ནི་ད་རྗེས་ཐོབ་ཀྱིས་བསྡུས་པ་འདི་ཚོ་ཟག་བཅས་སྒོམ་ལམ་འདི་ཚོ་ལ་ཡང་ཡོད་དེ་ན་ཅི་ཤེས་ཟེར་ན་འདྲ་ཅི་རེད་དེ་ངེས་ལ། དེ་མཉམ་གཞག་ཡིན་པ་དེ་ཁས་ཨེ་ན་སྙམ་པ་ལྟ་བུ་ཅིག་རེད། དེ་མི་རྟག་སྡུག་བསྔལ་འདི་ཚོ་མངོན་དུ་རྟོགས་འགྲོ་ཟིན་གྱི་ལས། དེ་ཡང་སྤྱིར་བཏང་ནས། རྗེས་ཐོབ་དང་མཉམ་གཞག་ཟེར་གྱི་དེ་སྤྱིར་བཏང་གི་རྗེས་ཐོབ་དེ་གིས་སྟོང་ཉིད་དངོས་སུ་རྟོགས་ན་ཡང་སྟོང་ཉིད་དངོས་སུ་རྟོགས་འོང་དུས་སྟོང་ཉིད་འཛིན་སྟངས་གཙོ་བོ་མི་བྱེད་ལེ་རེད། ཀུན་རྫོབ་འཛིན་སྟངས་གཙོ་བོ་བྱེད་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་ཟེར་གྱི་ཅིག་ཡོད་རེད། འཛིན་སྟངས་གཙོ་བོ་བྱེད་མི་བྱེད་ཀྱི་ཆ་ནས་མཉམ་གཞག་གཉིས་བཞག་རྒྱུ་ཡོད་རེད། རྗེས་ཐོབ་ཀྱི་བློ་དེ་གིས་སྟོང་ཉིད་དངོས་སུ་ད་ལྟ་འདིར་དེ་ནས་ད་ལྟ་མི་རྟོགས་ཟེར་ནོ་རེད་ལས། རྗེས་ཐོབ་ཀྱི་བློ་དེ་ཉིད་ཀྱིས་སྟོང་ཉིད་དངོས་སུ་མི་རྟོགས་ཞེས་པ་ལྟ་བུ་དེ་འདྲའི་ཟེར་འོང་དུས། ད་ལྟའི་ཤེས་ནི་ཀུན་མཁྱེན་བླ་མའི་གི་ལུགས་ཀ་ལ་ཚུར་བཞག་ན་ཀུན་མཁྱེན་རོང་སྟོན་ཆེན་པོ་ལ་རྗེས་ཐོབ་ཀྱི་བློ་དེ་སྟོང་ཉིད་དངོས་སུ་རྟོགས་ཀྱི་ཡོད་པ་ན་ཅིག་དེ་འདྲའི་འདྲ་ཅིག་ངས་དེ་ནས་ད་ལྟ། ཞེས་འོང་རེད་ལ། དེ་ཞེས་འོང་དུས་འདི་གི་གནས་སྐབས་སུ་གཉེན་པོ་ལམ་གཅིག་གིས་རྣམ་པར་རྟོག་པའི་སྒོ་སྟོང་པ་ཉིད་ལ་སོགས་གསུམ་ཆ་ཡིན་པར་བྱེད་པའི་གི་ད་ལྟ་རྗེས་ཐོབ་ཀྱི་བློ་ཡིན་པ་ཡོད་དགོས་ས་འགའ་སོང་ན་ཅི་རེད་དེ། འདི་ཞེས་འོང་ན་ད་རྗེས་ཐོབ་ཀྱི་བློ་ཡིན་པར་བྱེད་པ་སྟོང་ཉིད་དངོས་སུ་རྟོགས་པ་བློ་གཅིག་ཡོད་ས་རེད་སྙམ་པ་ལྟ་བུ་ཅིག་རེད་དེ་རེད། དེ་རེད་དེ་ཡིན་ན་ཡང་ད་ཀུན་མཁྱེན་བླ་མའི་ཁོ་རང་གི་ལུགས་བཞག་ཞིག་གི་གནས་སྐབས་སུ་རྗེས་ཐོབ་ཀྱི་བློ་དེ་སྟོང་ཉིད་དངོས་སུ་མ་རྟོགས་ས་ཡིན་ད་ར་སོགས་ན་སོང་ནས་ཅི་དེ་ཁོ་རང་ལུགས་ལ་ཟེར་བཞག་ན་དེ་འདྲ་དེ་ལ་ན་སྙམ་པ་ལྟ་བུ་ཅིག་རེད། དེ་ད་ལྟ་མཉམ་གཞག་དེ་གི་ཆོས་ཉིད་ད་ལྟ་དེ་མི་རྟག་སྡུག་བསྔལ་བདག་མེད་ཅི་འདྲ་དངོས་སུ་མཐོང་ལེ་རེད་བསམ་ན་དེ། རྗེས་ཐོབ་ཀྱི་བློ་ལ་བཞག་ན་ཆོག་ས་འདི་ལས་དེ་མི་རྟག་སྡུག་བསྔལ་བདག་མེད་དང་ཀུན་འབྱུང་བདེན་པའི་རིམ་པ་ཀུན་འབྱུང་བདེན་པའི་གི་དེ་ནི་ད་ལྟ་རྒྱུ་དང་ཀུན་འབྱུང་རང་བཞིན་བཞི་ཟེར་བའི་དེ་ནི་མངོན་དུ་བྱེད་པའི་དངོས་སུ་རྟོགས་པའི་སྒོ་ནས་ཁམས་གསུམ་བླང་བྱར་མེད་པ་ཟེར་བ་འདི་དེ་དོན་དུ་གཉེར་བྱ་ཡིན་པའི་གཉེན་པོ་རིགས་སུ་གནས་པ། ད་གཉིས་པ་སྤྲུལ་པའི་ལམ་གྱི་མཚན་ཉིད་ནི། གཞན་དོན་དུ་སྤྲུལ་པ་སྣ་ཚོགས་སྤྲུལ་པ་ལ་དབང་བསྒྱུར་བའི་བྱང་སེམས་འཕགས་པའི་རྒྱུད་ཀྱི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དུ་སྐྱེས་པ་ཞེས་པ་ལྟ་བུ་དེ་རེད་ཟེར། མཚུངས་ལྡན་དུ་འགྲོ་ཚུལ་དེ། ད་ལྟ་མཚུངས་པ་ལྔ་ཚོགས་སུ་ཡོད་རེད། དེ་ཚོ་ཏིང་ངེ་འཛིན་དང་ཤེས་རབ་དང་དེའི་དོན་དུ་ད་འདི་ཚོ་ད་ལྟ་དགེ་བཤེས་འདི་ཚོ་རེད། དེ་རེད་དེ་འདི་ཚོ་འཁོར་དུ་འགྲོ་ཞུ་ད་དེ་འདྲ་བྱས་འོང་དུས་སྤྲུལ་པ་སྣ་ཚོགས་སྤྲུལ་པ་ལ་དབང་བསྒྱུར་བའི་འཕགས་པའི་རྒྱུད་ཀྱི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དུ་སྐྱེས་པ་ཟེར། འདི་སྤྲུལ་པའི་ལམ་ཟེར་འོང་དུས་ད་ལྟ་སྒོམ་པ་པོ་གང་ཟག་ས་མཚམས། དེའི་དོན་དུ་ད་ངོ་བོ་ལ་སོགས་པ་དེ་འདྲའི་རིམ་པ་བཞིན་ད་ལྟ་ཚུལ་དང་ཚུལ་དང་འཇུག་པའི་གནས་སྐབས་སུ་སྒོམ་པ་པོ་གང་ཟག་དབང་དུ་བྱས་ན། སྔོན་མ་མཛོད་ཀྱི་གནས་སྐབས་སུ་ཅི་འདྲ་གསུངས་ཏེ་འདུག་ཟེར་ན་མིའི་རྟེན་ཅན་ཞེས་པ་ལྟ་བུ་དེ་ཡང་ཡིན་པ་གསུངས་ཏེ་འདུག་ཟེར། དེ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། སྤྲུལ་པའི་ལམ་དེ་སྒོམ་པ་པོ་དེ་མིའི་རྟེན་ཅན་ཡིན་དགོས་ཏེ། དེ་ནི་ད་ལྟ་ལུང་ལ་བརྟེན་ནས་དེ་ནི་ད་ལྟ་སྒོམ་དགོས་པའི་ཕྱིར་རོ་ཞེས་གསུངས་ཏེ་འདུག་ཟེར། གསུམ་འགྲོ་ལ་རེད། དེ་ཡིན་ན་ཡང་ད་དེ་འདོད་པའི་ལྷ་ལ་སོགས་པ་འདི་ཚོ་གིས་ཀྱང་དེ་ནི་ད་ལྟ་འདི་ལུང་ལ་བརྟེན་ནས་གྲུབ་པའི་ལམ་སྒོམ་གྱི་ཡོད་ལེ་རེད་དེ། དེའི་ཕྱིར་ན། ལུང་ཐོས་པའི་སྟོབས་ཀྱི་སྒོ་ནས་སྒོམ་གྱི་ཡོད་ལེ་རེད་དེ། མངོན་པ་ཀུན་བཏུས་ཀྱི་གནས་སྐབས་སུ་འདི་གྲུབ་པའི་ལམ་སྒོམ་པ་པོ་རྟེན་གྱི་གང་ཟག་དེ། འདོད་པ་ཁམས་པ་ཞེས་པའི་སྒོ་ནས་དེ་ཡོངས་གྲགས་ཤེས་ཀྱི་མ་གཏོགས་པ་མི་ཟེར་གྱི་མཐའ་གཅིག་ཏུ་ཅི་ཟེར་མི་དགོས་ཏེ། དེའི་དབང་དུ་བྱས་ནས་བྱེད་དགོས་ཟེར། འདི་སྒོམ་པ་པོ་ཡིན་ན་དེ་ནི་འདོད་པ་གི་རྟེན་ཅན་ཞིག་གིས་སྒོམ་དགོས་རེད་ཞེས་པ་དང་དེ་འདྲའི་འདྲ་གསུངས་འགྲོ་ཟིན། དེ་འདི་ས་མཚམས་འདྲ་ཅིག་ཟེར་གྱི་ན་འདྲ་སྟེ། སེམས་རྟེན་འདྲ་ཟེར་གྱི་ན་འདྲ་སྟེ། དེ་སེམས་རྟེན་འཇོག་པའི་གནས་སྐབས་སུ་འདི་གསུམ་པོ་ད་གྲུབ་པའི་ལམ་དེ་ལ་རྣམ་པ་གསུམ་ཡོད་རེད། དེ་ནི་རྣམ་པ་གསུམ་ཞིག་ཡོང་དུས། མངོན་པ་མཛོད་ཀྱི་ལུས་ཀ་ལྟར་དུ་བྱས་ནས་འདི་གནས་སྐབས་སུ་བཞག་བསྡད་པ་ལྟ་བུ་ཅིག་རེད། སྒོམ་སྙམ་པ་ལྟ་བུ་ཅིག་རེད། བསྡུས་པའི་རྣམ་ཐར་ཟེར་གྱི་དེ་ས་ཐོབ་བཞི་པའི་སེམས་ལ་བརྟེན་ནས་སེམས་ཀྱི་ལས། དེ་ནས་ད་ལྟ་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་དང་གཟུགས་མེད་གཟུགས་ཅན་མ་ཡིན་པའི་གཟུགས་ལ་ལྟ་བ་ཟེར་གྱི་གཉིས་པོ་དེ་བསམ་གཏན་དང་པོ་ལ་ཟེར་ཡོད་རེད། དེ་ཟེར་རེད་དེ། ད་མངོན་པ་མཛོད་ཀྱི་གནས་སྐབས་སུ་རྣམ་ཐར་དང་པོ་རྣམ་པ་གཉིས་པོ་དེ། འདོད་པའི་གི་གཟུགས་ཀྱི་ད་ལྟ་ཁ་དོག་ལ་ཆགས་པའི་གི་གཉེན་པོ་དང་། བསམ་གཏན་དང་པོ་གི་གཟུགས་ཀྱི་ཁ་དོག་ལ་ཆགས་པའི་གི་ད་ལྟ་གཉེན་པོ་ལ་རིམ་པ་བཞིན་དུ་བསམ་གཏན་དང་པོ་གི་སེམས་ལ་བརྟེན་པ་དང་བསམ་གཏན་གཉིས་པའི་སེམས་ལ་བརྟེན་པའི་སྒོ་ནས། ད་ལྟའི་ད་ལྟ་ནི་ད་ལྟ་གཟུགས་ཅན་གཟུགས་ལ་ལྟ་རྣམ་ཐར་དང་གཟུགས་ཅན་མ་ཡིན་པའི་གཟུགས་ལ་ལྟ་རྣམ་ཐར་རྣམ་པ་གཉིས་པོ་དེ་ཚོ་སྒོམ་འགྲོ་སྲིད་ཡོད་རེད་ཟེར་ནོ་རེད་དེ། རྣམ་ཐར་དང་པོ་གི་སེམས་རྟེན་དེ་བསམ་གཏན་དང་པོ་ཞིག་རྣམ་ཐར་གཉིས་པ་གི་སེམས་རྟེན་དེ་ད་ལྟ་བསམ་གཏན་གཉིས་པ་ལྟ་བ་ཞེས་པའི་སྒོ་ནས་དེ་འདྲའི་ཤེས་ཡོད་རེད་ཞེས་པའི་སྒོ་ནས་མངོན་པ་མཛོད་ཀྱི་གནས་སྐབས་སུ་ཤེས་ཡོད་རེད་ཟེར། དེ་ད་ལྟ་བསྡུས་པའི་རྣམ་ཐར་ཟེར་གྱི་གི་ས་མཚམས་ཟེར་ན་འདྲ་སྟེ། སེམས་རྟེན་དེ་བསམ་གཏན་བཞི་པ་རེད་ཞེས་པའི་སྒོ་ནས་ད་ལྟ་མངོན་པ་ཀུན་བཏུས་ཀྱི་གནས་མངོན་པ་མཛོད་ཀྱི་གནས་སྐབས་སུ་དེ་འདྲའི་ཤེས་ལྡན་གི་གསུངས་རེད། མངོན་པ་ཀུན་བཏུས་ཀྱི་གནས་སྐབས་སུ་འདི་བསྡུས་པའི་རྣམ་ཐར་ལ་སོགས་རྣམ་པ་བཞི་ཚོད་ཀྱི་སེམས་རྟེན་དེ། བསམ་གཏན་བཞི་པའི་གི་སེམས་ལ་བརྟེན་ནས་ངོས་ཟིན་པ་རེད། འདིའི་གནས་སྐབས་སུ་མཚན་ཉིད་རྒྱག་སྟངས་ལ་ལྟ་ན་མངོན་པ་མཛོད་ཀྱི་གནས་སྐབས་སུ་བཤད་པ་ལྟར་དུ་ཀུན་མཁྱེན་བླ་མས་ད་ལྟ་ཚིག་དོན་རབ་གསལ་གྱི་གནས་སྐབས་སུ་བཤད་པ་ལྟར་དུ་འདི་བཞག་བསྡད་པ་ལྟ་བུ་ཅིག་རེད། ངོས་སྙམ་པ་ལྟ་བུ་ཅིག་རེད། དེ་འདི་གཉིས་ལ་མཚན་ཉིད་རིམ་པ་བཞིན་དུ་འཇོག་འོང་དེ། དང་པོ་དེ་ལ་བསམ་གཏན་དང་པོ་སེམས་ལ་བརྟེན་ནས་ཟེར་བཞག་རེད། གཉིས་པ་དེ་ལ་ནི་དེ་མི་འཇོག་ནས། ནང་གཟུགས་མེད་པར་འདུ་ཤེས་པས་ཕྱི་རོལ་གྱི་གཟུགས་སྣ་ཚོགས་སུ་གྲུབ་པ་ལ་གེགས་བྱེད་པའི་སྒྲིབ་པ་ལས་གྲོལ་བའི་རྣམ་ཐར་ཞེས་པའི་སྒོ་ནས་བཞག་བསྡད་འདུག་སྟེ། དེ་བསམ་བློ་གཅིག་གཏོང་དུས་འདི། བསམ་གཏན་དང་པོ་སེམས་ལ་བརྟེན་ནས་ཟེར་ནོ་རེད་དེ། ད་ལྟ་ཚིག་དོན་རབ་གསལ་དུ་ཡར་བྲིས་ནས་བརྗོད་ན་མངོན་པ་མཛོད་ཀྱི་གནས་སྐབས་སུ་བཤད་པ་དང་མཐུན་པའི་སྒོ་ནས་སེམས་རྟེན་འདི་ཚོ་ནི་དེ་དང་མཐུན་པ་ལྟར་དུ་བཤད་འགྲོ་ཟིན། གོང་དུ་ད་ལྟ་སྒོམ་པ་པོ་གང་ཟག་དེ་ནི་མངོན་པ་ཀུན་བཏུས་ཀྱི་གནས་སྐབས་སུ་བཤད་འགྲོ་ཟིན། སེམས་རྟེན་དེ་ནི་མངོན་པ་མཛོད་ལྟར་དུ་གོང་དུ་བཤད་ནས་བཤད་ལེ་ཡིན་ཞེས་གསུངས་འགྲོ་ལེ་རེད་དེ། འདི་བསམ་གཏན་གཉིས་པའི་སེམས་ལ་བརྟེན་ནས་ཟེར་གྱི་དེ། གཉིས་པའི་གནས་སྐབས་སུ་མཚན་ཉིད་དེ་ལ་བསམ་གཏན་གཉིས་པའི་སེམས་ལ་བརྟེན་ནས་ཟེར་གྱི་དེ་ཁྱད་འགྲོ་ལེ་ན་སྙམ་པ་ལྟ་བུ་ཅིག་ཨེ་ན་སྙམ་པ་ལྟ་བུ་ཅིག་ད་དེ་ཡང་ཚིག་དོན་གྱིས་བཤད་ན་དོགས་པ་མི་ཟ་དོགས་པ་ཡིན་ན་སྙམ་པ་ལྟ་བུ་དེ་རེད། ད་ལྟ་ཚིག་དོན་རབ་གསལ་གྱི་གནས་སྐབས་སུ་ད་ཟིན་དུ་བརྗོད་ན་དེ་འདྲ་ཅིག་དགོས། ད་ལྟ་སེམས་རྟེན་གཉིས་པོ་དེ་ལ། བསམ་གཏན་དང་པོ་སེམས་ལ་བརྟེན་ནས་ནང་གཟུགས་སུ་འདུ་ཤེས་པས་ཕྱི་རོལ་གྱི་གཟུགས་སྣ་ཚོགས་སུ་གྲུབ་པ་ལ་གེགས་བྱེད་པའི་སྒྲིབ་པ་གྲོལ་བའི་རྣམ་ཐར་ཞེས་པ་ལྟ་བུ་དེ་འདྲའི་གསུངས་སོ། བསམ་གཏན་དང་པོ་སེམས་ལ་བརྟེན་ནས་ནང་གཟུགས་སུ་འདུ་ཤེས་པ་ཟེར་འོང་དེ། ནང་ཟེར་ཙང་དེ་ཞང་ཁོ་རང་སྒོམ་པ་པོ་གང་ཟག་ཁོ་རང་ལ་ཡང་ཟེར་དེ་དགོས་ཟེར་དེ། ཡིན་ན་ཡང་ད་ཁོ་རང་གི་ཕུང་པོ་ལྔ་པོ་འདི་ཚོ་དེ་གཟུགས་སུ་འདུ་ཤེས་པའི་སྒོ་ནས་ཕྱི་རོལ་གྱི་གཟུགས་སྣ་ཚོགས་སུ་གྲུབ་འགྲོ་ལེ་རེད་ཟེར། དེ་གྲུབ་པ་ལ་གེགས་བྱེད་པའི་སྒྲིབ་པ་ལ་རྣམ་ཐར་ཟེར། དེ་ནི་གྲུབ་པ་སྣ་ཚོགས་གྲུབ་འོང་དེ། གྲུབ་པ་པོ་ཁོ་རང་སྣང་བའི་སྒོ་ནས་ཕ་རོལ་པོ་ལ་གྲུབ་པ་སྣ་ཚོགས་སྟོན་ཚུལ་གཅིག་གྲུབ་པ་པོ་ཁོ་རང་མི་སྣང་བའི་སྒོ་ནས་ཕ་རོལ་པོ་ལ་གྲུབ་པ་སྟོན་ཚུལ་གཅིག་ཏུ་གཉིས་ཡོད་རེད་ཟེར་རེད། གྲུབ་པ་པོ་ཁོ་རང་སྣང་བའི་སྒོ་ནས་དེ་ནས་གྲུབ་འོང་དེ་ད་དེ་འདྲ་རེད་གསུངས་རེད། ད་ལྟ་དེ་གསུངས་རེད། གཉིས་པའི་མཚན་ཉིད་ནི། ནང་གཟུགས་མེད་པར་འདུ་ཤེས་པས་ཕྱི་རོལ་གྱི་གཟུགས་སྣ་ཚོགས་སུ་གྲུབ་པ་ལ་གེགས་བྱེད་པའི་སྒྲིབ་པ་གྲོལ་བའི་རྣམ་ཐར་རོ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད་ཟེར། འདི་ལ་དོགས་པ་ཅིག་སྤོང་སྟེ། ད་ལྟ་གཉིས་པ་གཟུགས་ཅན་མ་ཡིན་པ་གཟུགས་ལ་བརྟེན་རྣམ་ཐར་ཟེར་གྱི་དེ་སྒོམ་པ་པོ་གང་ཟག་དེ་གིས་གཟུགས་མེད་ཀྱི་སེམས་ཨེ་ཐོབ་མ་ཐོབ་ཟེར་འགྲོ་ཟེར། གཟུགས་མེད་ཀྱི་སེམས་ཐོབ་ན། ད་ལྟ་དེ་ནི་ད་ལྟ་གཟུགས་མེད་ཀྱི་སེམས་མ་ཐོབ་པར། ནང་གཟུགས་མེད་པར་འདུ་ཤེས་པས་ཟེར་འོང་ན་རང་གི་ཕུང་པོ་གཟུགས་ཕུང་དེ་ཚོ་ལ་གཟུགས་ཀྱི་འདུ་ཤེས་སྐྱེ་ནུས་མ་རེད་ལ་ཟེར། དེ་མི་ནུས་ཙང་དུ་གཟུགས་མེད་ཀྱི་སེམས་མ་ཐོབ་ན་ནང་གཟུགས་ཀྱི་འདུ་ཤེས་སྐྱེ་བར་མི་ནུས། གཟུགས་མེད་ཀྱི་སེམས་ཐོབ་ན་ད་ཕྱི་རོལ་གྱི་གཟུགས་སྣ་ཚོགས་སུ་གྲུབ་པ་ལ་ཟེར་འོང་དུས་ཕྱི་རོལ་གྱི་གཟུགས་ལ་ལྟ་ལ་རེད་ཟེར་ནོ་རེད་ལས། ཕྱི་རོལ་གྱི་གཟུགས་ལ་ལྟ་བ་མི་འཐད་པར་ཐལ་ཏེ། གཟུགས་མེད་ཀྱི་སེམས་ཐོབ་ཟིན་པའི་ཕྱིར་རོ་ཞེས་པའི་སྒོ་ནས་དེ་འདྲའི་འདྲ་ཅིག་ད་ལྟ་དོགས་པ་འདྲ་ཅིག་ཚུར་སྤོང་རོགས་ཟེར་ན་ད་ལྟ་དེ་ལྟར་ཟེར། དེ་ལ་འདི་མངོན་པ་ཀུན་བཏུས་ཀྱི་གནས་སྐབས་སུ་སྤྱིར་བཏང་གི་བཤད་ཀྱི་ཡོད་མ་རེད། ད་ལྟ་གཟུགས་མེད་ཀྱི་སེམས་མ་ཐོབ་ན་ཡང་རྣལ་འབྱོར་པ་དེ་གིས། དེ་ནས་རང་ལ་གཟུགས་མེད་པའི་གི་འདུ་ཤེས་བཞག་ནས་ཞེས་པ་ལྟ་བུ་ཟེར་རྒྱུ་མ་གཏོགས་པ། དེ་ནས་བཞག་པ་ཙམ་ལ་ཡང་རང་ལ་རིག་སེམས་མ་གཏོགས་པ། རང་གི་གཟུགས་ཕུང་འདི་ཚོ་དེ་ནང་དེ་ཉིད་གཟུགས་མེད་པ་ཉིད་དུ་འདུ་ཤེས་ཀྱི་མི་དགོས། རང་གི་འདི་ཚོ་ལ་གཟུགས་མེད་པ་ཉིད་དུ་འདུ་ཤེས་པ་ཙམ་གྱིས། དེ་ནས་ཕ་རོལ་པོ་ཕྱི་རོལ་གྱི་གཟུགས་ལ་ཚུར་ལྟ་ཆོག་ལེ་རེད་ཞེས་པའི་སྒོ་ནས། དེ་ནས་ད་ལྟ་དེ་འདྲ་ཡོད་པ་ཅིག་ད་ལྟ་མངོན་པ་ཀུན་བཏུས་གནས་སྐབས་སུ་ཞེས་པ་ལྟར་ཀྱང་འོང་དུ་ཕྱིན་ནས་ད་དེ་འདྲའི་འདྲ་ཅིག་ནི་གསུངས་ཡོང་ནི་རེད་ཟེར། དེ་འོན་ཀྱང་ད་འདིའི་གནས་སྐབས་སུ་དེ་ཅི་འདྲ་ཡིན་ནི་ཡིན་ཟེར་འོང་ན་ནི། ད་ལྟ་ད་གཉིས་ཡོད་གསུངས་འགྲོ་ཟེར། གཉིས་ཡོད་ཟེར་འོང་དུས་གཟུགས་མེད་ཀྱི་སེམས་ཐོབ་ཐུབ་པའི་གང་ཟག་ཅིག་ཡོད་རེད་ཟེར། གཟུགས་མེད་ཀྱི་སེམས་ཐོབ་ཐུབ་པའི་གང་ཟག་ཅིག་ཡོད་ན་ཐོག་མར། ད་ལྟ་ཟག་མེད་ཀྱི་སེམས་ལ་བརྟེན་ནས་ཟེར་ན་འདྲ་སྟེ། གཟུགས་མེད་ཀྱི་སེམས་ལ་བརྟེན་ནས་རང་ལ་གཟུགས་ཀྱི་འདུ་ཤེས་དེ་ཕར་ཤེས། དེ་ཤེས་ཚར་འོང་དུས་ད། ད་ལྟ་དེ་ཤེས་ཚར་འོང་དུས། དེ་རྗེས་སུ་ད། གཟུགས་མེད་ཀྱི་སེམས་དེ་མངོན་དུ་མི་བྱེད་པར་གཟུགས་ཀྱི་སེམས་དེ་ཚུར་མངོན་དུ་བྱེད་པའི་སྒོ་ནས། གཟུགས་ཀྱི་སེམས་མངོན་དུ་བྱེད་པའི་སྒོ་ནས་དེ་ནས་ཕྱི་རོལ་གྱི་གཟུགས་སྣ་ཚོགས་ལ་ཚུར་ལྟ་བ་རེད་ཟེར་འོང་དུས། གཟུགས་མེད་པར་འདུ་ཤེས་འདི་ཀྱི་བློ་དེ་གཟུགས་མེད་ཀྱི་སེམས་ཡིན་པ་ཕར་ཤེས། དེ་བློ་ཁོ་རང་དེ་ཕར་མི་ལེན་བྱེད་དེ་མངོན་དུ་མི་བྱེད་ཕར་གཏོང་། དེའི་རྗེས་སུ་ད་གཟུགས་ཀྱི་འདུ་ཤེས་སེམས་ཉིད་མངོན་དུ་བྱས་ནས་དེ་ནས་ཕྱི་རོལ་གྱི་གཟུགས་ལ་ཚུར་ལྟ་ལ་རེད་ཟེར་འོང་དུས། གཟུགས་ཀྱི་གཟུགས་མེད་ཀྱི་སས་ཐོབ་ན་ཕྱི་རོལ་གྱི་གཟུགས་འདི་ཚོ་ཚུར་ཤེས་པར་མི་ནུས། ནང་གི་གཟུགས་ལ་སོགས་པ་འདི་ཚོ་ཤེས་མི་ནུས། སས་ཐོབ་ན་ནི་ཕྱི་རོལ་གྱི་གཟུགས་ལ་ཚུར་ལྟ་དགོས་རེད་དེ། འདི་གཟུགས་མེད་གཟུགས་ལ་ལྟ་ཡང་རྣམ་ཐར་ཟེར་གྱི་དེ་མི་འཐད་པར་ཐལ་ཟེར་དེ་འདྲ་ཟེར་དོགས་པ་སྤོང་འགྲོ་ལེ་རེད་དེ། དེ་འདི་འདྲ་འདྲ་ཞིག་ཟེར་དེ་གི་ད་གཟུགས་མེད་ཀྱི་སས་ཐོབ་འདུག་ཀྱི་གོ་ས་དེ་གི་དེ་འདྲ་ཞིག་འོང་སྟེ། ཐོག་མར་གཟུགས་མེད་ཀྱི་སས་མངོན་དུ་ཚུལ་ཞེས་ད་དེ་ད་དེ་གི་ཡང་སླར་ཡང་གཟུགས་མེད་ཀྱི་སས་དེ་མངོན་དུ་མི་བྱེད་པར། ད་གཟུགས་ཀྱི་སས་དེ་མངོན་དུ་བྱེད་པའི་སྒོ་ནས་ཕྱི་རོལ་གྱི་གཟུགས་ལ་ཚུར་ལྟ་ལ་རེད་ཀྱི་སྒོ་ནས་དེ་འདྲའི་སོང་ནས་འཕགས་སེང་གཉིས་ཀྱིས་ད་ལྟ་འདི། གཟུགས་མེད་གཟུགས་ལ་ལྟ་རྣམ་ཐར་ཟེར་གྱི་དེ་གཟུགས་མེད་ཀྱི་རྟེན་གྱི་སེམས་རྟེན་སེམས་རྟེན་གཟུགས་མེད་རེད་ཟེར་སས་རེད་ཞེས་པའི་གི་སེམས་འདུ་གྱི་དེ་ཡང་འདི་འདྲའི་ཅིག་ལ་དགོས་ལ་རེད་ཞེས་པའི་སྒོ་ནས་རང་དོན་ཆེན་པོ་གསུངས་རོགས་ཟེར་གྱི། འཕགས་སེང་གཉིས་ཀྱིས་འདི་གཟུགས་མེད་གཟུགས་ལ་ལྟ་རྣམ་ཐར་ཟེར་གྱི་དེ་གཟུགས་ཀྱི་རྣམ་ཐར་ཟེར་གྱི་དེ་གི་སེམས་རྟེན་དེ་གཟུགས་མེད་ཀྱི་སས་ཡིན་པ་ཤེས་ལེ་ས་རེད། ཡིན་ན་ཡང་ཐོག་མར་གཟུགས་ཀྱི་འདུ་ཤེས་ཤེས་པའི་ཚེ་ན་ནི་གཟུགས་མེད་ཀྱི་སས་ལ་བརྟེན་ནས་ཤེས། དེའི་རྗེས་སུ་ད་གཟུགས་ལ་ལྟ་བའི་གནས་སྐབས་སུ་གཟུགས་ཁམས་ཀྱི་སས་དེ་མངོན་དུ་བྱེད་པའི་སྒོ་ནས་གཟུགས་ལ་ལྟ་དགོས་རེད་ཞེས་པ་དེ་འདྲའི་སེམས་འོང་དེ་སེམས་རྟེན་ཁོ་རང་ངོ་མ་དེ་འདི་བསམ་གཏན་གཉིས་པའི་གི་སེམས་དེ་ཡི་གུ་ལ་ལ་འདྲ་ཅེས་ཞེས་པའི་སྒོ་ནས་ཕ། ཞེས་བགྱི་བ་ལྟ་བུ་ཅི། ད་ལྟ་ད་དེ་རེད་དེ། དེ་ལྟར་འདི་ལ་ཐོག་མ་གཉིས་སུ་ཞེས་ནོ་རེད། ཀུན་བཏུས་ཀྱི་གནས་སྐབས་ཤིག་ན། གཟུགས་མེད་ཀྱི་སས་མ་ཐོབ་པ་ལྟ་བུ་ཞིག་ཡིན་ན། དེ་ནི་ཁོ་རང་གཟུགས་མེད་པར་འདུ་ཤེས་པ་ཙམ་ཞིག་རེད། ཁོ་ཕར་བཞག་པའི་སྒོ་ནས་ཤེས་ནོ་རེད་ཟེར། གཟུགས་མེད་ཀྱི་སས་མ་ཐོབ་པ་ཞིག་ཡིན་ན། གཟུགས་མེད་ཀྱི་སས་མངོན་དུ་བྱེད་པའི་ཐོབ་པ་ཡིན་ན་དེ་ནི་གཟུགས་མེད་ཀྱི་སས་མངོན་དུ་བྱེད་པའི་སྒོ་ནས་གཟུགས་ཀྱི་འདུ་ཤེས་དེ་ཕར་ཞིག་ད་དེ་ཤེས་ཚར་བ་དེ་རྗེས་སུ་གཟུགས་ཁམས་ཀྱི་སས་མངོན་དུ་བྱེད་པའི་སྒོ་ནས་ཕྱི་རོལ་གྱི་གཟུགས་ལ་ཚུར་ལྟ་ལ་རེད། མདོར་ན་དོགས་པ་སྤོང་ཚུལ་དེ་ནི་གཟུགས་མེད་ཀྱི་སས་ཐོབ་ན་ནི། དེ་ནས་ད་ལྟ་ཕྱི་རོལ་གྱི་གཟུགས་ལ་ལྟ་ལ་རེད་ཟེར་དེ་ཡང་འགལ། གཟུགས་མེད་ཀྱི་སས་མ་ཐོབ་ན་ནང་གཟུགས་མེད་པར་འདུ་ཤེས་ཟེར་གྱི་དེ་རང་ནང་གཟུགས་མེད་པར་འདུ་ཤེས་ཀྱི་རེད་དེ་དེ་མི་འཐད་ལོ་ཟེར་ནས་དེའི་སྒོ་ནས་དོགས་པ་དེ་སྤོང་འདུག་ལ། ད་དེ་གི་དོན་ནི་ད་ལྟ་ཚུལ་ལ་སོགས་ནང་གི་ག་རེ་བྱེད་དེ་འགལ། ནང་གཟུགས་མེད་པར་འདུ་ཤེས་པས་ཕྱི་རོལ་གྱི་གཟུགས་སྣ་ཚོགས་སུ་གྲུབ་པ་ལ་གེགས་བྱེད་པའི་སྒྲིབ་པ་གྲུབ་པའི་རྣམ་ཐར་རོ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། བསྡུས་པའི་རྣམ་ཐར་མཚན་ཉིད་བསམ་གཏན་བཞི་པའི་སས་ལ་བརྟེན་ནས་གཟུགས་ཐམས་ཅད་བསྡུས་པ་རང་བཞིན་དུ་གྲུབ་པ་ལ་གེགས་བྱེད་པའི་སྒྲིབ་པ་གྲུབ་པའི་རྣམ་ཐར་ཟེར། འདི་སེམས་རྟེན་དེ་བསམ་གཏན་བཞི་པའི་སས་རེད་ཟེར་རེད། སྔོན་མ་ཀུན་བཏུས་ཀྱི་གནས་སྐབས་སུ་འདི་རྣམ་ཐར་གསུམ་ཆ་ཡོད། ད་ལྟ་བསམ་གཏན་དེ། སེམས་རྟེན་དེ་བསམ་གཏན་བཞི་པ་ལ་བྱེད་དེ་འགལ་ཟེར་བ་ད་དེ། ཟེར་ནས་འགལ་ཟེར་བ་ད་ནི་ཀུན་བཏུས་ཀྱི་ལས་ཀ་ད་ལྟའི་དབང་དུ་བྱས་ནས་ཟེར་ན་ད་བསམ་གཏན་འདི། ད་ལྟ་རྣམ་ཐར་བཞི་པ་དེ་གསུམ་པ་དེ་ཁོ་ན་དེ་བསམ་གཏན་བཞི་པའི་རྟེན་ཅན་རེད་ཟེར། གཟུགས་ཐམས་ཅད་བསྡུས་པ་རང་བཞིན་དུ་གྲུབ་པ་ལ་གེགས་བྱེད་པའི་སྒྲིབ་པ་གྲུབ་པའི་རྣམ་ཐར་ཞེས་པ་ལྟ་བུ་དེ་ཟེར་རེད། ད་ལྟ་གཟུགས་སྣ་ཚོགས་སུ་སྤྲུལ་འོང་དུས་སྤྲུལ་སྟངས་འདྲ་པོ་དེ་ཅི་འདྲ་རེད་དེ་རེད་ཟེར་ན་དེ་ནི་དབྱིབས་ཀྱི་དབང་དུ་བྱས་ན་ཆེ་ཆུང་སྣ་ཚོགས་པ་སྤྲུལ། དེའི་དུས་ནི་ཁ་དོག་དབང་དུ་བྱས་ན་མཛེས་མི་མཛེས་སྣ་ཚོགས་སུ་ཚུར་སྤྲུལ་འགྲོ་ཞེས་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་འགྲོ་ཟིན་ཏེ་ད་སྔ་མ་གཟུགས་ཅན་གཟུགས་ལ་ལྟ་ན་འདོམས་སུ་གནས་སྐབས་སུ་ཕྱི་རོལ་ཚུར་སྤྲུལ་གནས་སྐབས་སུ། འདི་གནས་སྐབས་སུ་ད་གཟུགས་ཐམས་ཅད་བསྡུས་པ་རང་བཞིན་དུ་གྲུབ་ཟེར་འོང་སྟེ། འདོད་མི་འདོད་དུ་གྲུབ་པའི་གི་བློ་འདི་ཚོ་ཕར་སྤོང་བའི་གི་ཆེད་དུ། དེ་ནི་ད་ལྟ་ད་འདི་གང་རེད་གསུངས་ན་གཟུགས་ཐམས་ཅད་བསྡུས་པ་རང་བཞིན་དུ་སྤྲུལ་འགྲོ་ལ་རེད་གསུངས་ན། གྲུབ་པ་ལ་གེགས་བྱེད་པའི་སྒྲིབ་པ་གྲུབ་པའི་རྣམ་ཐར་རོ། གསུམ་པའི་མཚན་ཉིད་ནི། ད་ལྟ། ཐོགས་བཅས་ཀྱི་དོན་ནི་འདི་ལའང་ཟེར་དེ་རེད་ལས། ཞི་བར་གནས་པའི་རང་བཞིན་དང་ཐར་པ་དང་ཐར་པར་གནས་པའི་རང་བཞིན་གང་རུང་གིས་བསྡུས་པའི་བྱང་འཕགས་ཀྱི་མཁྱེན་པ། ཞི་བར་གནས་པའི་རང་བཞིན་ཟེར་འོང་དེ་དོན་དུ། ད་ལྟ། འདི་རེད། འགོག་པའི་སྙོམས་འཇུག་དེ་རེད། ཐར་པ་དང་ཐར་པར་གནས་པའི་རང་བཞིན་ཟེར་གྱི་དེ་གཟུགས་མེད་རྣམ་ཐར་བཞི་པོ་དེ་རེད་དེ་རེད། ད་ལྟ། དེ་ཟེར་འོང་དེ་གང་རུང་གིས་བསྡུས་པའི་བྱང་འཕགས་ཀྱི་མཁྱེན་པ་ཟེར། དབྱེ་ན་གཟུགས་མེད་ཀྱི་རྣམ་ཐར་བཞི་དང་འགོག་པའི་རྣམ་ཐར་དང་ལྔ། དང་པོ་ལ་བཞི་ཡོད་པ་ལས་དང་པོ་ནམ་མཁའ་མཐའ་ཡས་ཆོས་ཉིད་རྣམ་ཐར་གྱི་མཚན་ཉིད་ནི། གཟུགས་མེད་སྙོམས་འཇུག་དང་པོ་གང་ཞིག་གཟུགས་མེད་ཞི་བའི་རང་བཞིན་གྱིས་གྲུབ་པ་ལས་གྲོལ་བ་ཟེར། ད་ཤོག་ཆེན་འཕགས་པའི་མཁྱེན་པ་ཡི་གུ་ལས་ལས། སོ། གཟུགས་མེད་ཞི་བའི་རང་བཞིན་གྱིས་གྲུབ་པ་ལས་གྲོལ་བ། དེ་བཞིན་དུ་ད་དེ་ནས་བཟུང་སྟེ་གཞན་རྣམས་ལ་དྲིས་ཟེར་དང་། གཟུགས་མེད་སྙོམས་འཇུག་དང་གཉིས་པ་གང་ཞིག་ཟེར་བ་ནས་བཟུང་སྟེ་གཟུགས་མེད་སྙོམས་འཇུག་བཞི་པ་གང་ཞིག་གཟུགས་མེད་ཞི་བའི་རང་བཞིན་གྱིས་གྲུབ་པ་ལས་གྲོལ་བ་ཞེས་པ་ལྟ་བུ་དེ་འདྲ་སོ། འགོག་པའི་རྣམ་ཐར་གྱི་མཚན་ཉིད་ནི་ད་ལྟ་འགོག་པའི་སྙོམས་འཇུག་གང་ཞིག་མི་མཐུན་ཕྱོགས་ཀྱི་རྫོགས་རིམ་མི་མཐུན་ཕྱོགས་ཀྱི་ཉོན་མོངས་པ་ལས་གྲོལ་བ་ཟེར། འདི་བྱེ་བྲག་སྨྲ་བ་ལྟར་ན་འགོག་པའི་སྙོམས་འཇུག་ཟེར་ལྡན་མིན་འདུ་བྱེད་རེད་ཟེར་ནི་རེད། འདི་དབུ་མ་པའི་ལུགས་ལ་ནི་སྙོམས་འཇུག་ཁོ་རང་ཤེས་པ་མཚན་ཉིད་པ་རེད་འདོད་ལ་རེད། འོ་དེ་ཤེས་འོང་དུས་ད་འདི་དགག་བྱ་དེ་བཞིན་གྱི་རྐྱེན་དུ་དགག་བྱ་ཟག་བཅས་ཚོགས་ནི་རགས་པ་བཀག་ནས་བདག་མེད་ཀྱི་ལ་སྲིད་དུ་བྱེད་པའི་གཞུང་ལུགས་མཁྱེན་པ་ཞེས་པ་ལྟ་བུ་དེ་འདྲ་བཞག་དེ་འགལ་ལས། འདྲ་ཞེས་འོང་དུས་ད་དེ་འདྲའི་འཇོག་ལུགས་རེད་དེ། འགོག་པའི་སྙོམས་འཇུག་གང་ཞིག་མི་མཐུན་ཕྱོགས་ཀྱི་ཉོན་མོངས་པ་ལས་གྲོལ་བའོ་ཞེས་པ་ལྟ་བུ་དེ་འདྲའི་གསུངས། བྱང་སེམས་འཕགས་པའི་ད་ལྟ་སྙོམས་འཇུག་དེ་ན་མཐར་གནས་སྙོམས་འཇུག་དགུ་ཡོད་པ་ལས་དང་པོ་ད་ལྟ་རྒྱས་བཤད་ཟིན་ཅིང་འགོག་པའི་སྙོམས་འཇུག་གི་མཚན་ཉིད་ནི། དགག་བྱ་དེ་བཞིན་གྱི་སྟེང་དུ་དགག་བྱ་ཟག་བཅས་ཀྱི་ཚོགས་འདི་བཀག་ནས་བདག་མེད་པའི་དོན་ལ་སེམས་རྩེ་གཅིག་པའི་བྱང་འཕགས་ཀྱི་མཁྱེན་པ་ཞེས་པ་ལྟ་བུ་དེ་རེད། ད་འདི། ད་ལྟ་འདས་པའི་ལམ་ཟེར། ཟག་མེད་ལམ་གྱི་རྟེན་བྱེད་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་སྙོམས་འཇུག་ཟེར་ཙང་འདི། སྙོམས་འཇུག་དེ་ལ་སྤྱིར་སྙོམས་འཇུག་དགུ་ཡོད་ལེ་རེད། དེ་འདྲའི་གི་སྙོམས་འཇུག་དགུ་པོ་དེ་ཟག་མེད་ལམ་གྱི་རྟེན་བྱེད་ཟེར་འདི་བཞག་བྱས་འོང་དུས། དེ་ནས་ཐེག་པ་གོང་མ་ལམ་གྱི་ཤེས་རྟོགས་ཀྱི་རེད་དེ་རེད། བྱེ་བྲག་སྨྲ་བ་འདི་ཚོ་གིས་ཤེས་འོང་དུས་སྲིད་རྩེ། དེ་ནས་སྲིད་དེ་ལ། ད་ལྟ་ཟག་མེད་སྟེར་མ་རེད་གསུངས་རེད། ཟག་མེད་ཀྱི་ད་ལྟ་སེམས་རྟེན་གྱི་དབང་དུ་བྱས་ན། སྙོམས་འཇུག་དགུ་ཡོད་མ་རེད། སྙོམས་འཇུག་བརྒྱད་ཟེར་རེད་ཟེར་གི་ན་འདྲ་དེ། ད་འགོག་པའི་སྙོམས་འཇུག་ཟེར་གྱི་དེ་གི་ཟག་མེད་ཟེར་གྱི་ཟེར་གྱི་ཡོད་མ་རེད་ལ། སྤྱིར་བཏང་ནས་འགོག་པའི་སྙོམས་འཇུག་ཟེར་གྱི་དེ་བྱེ་བྲག་སྨྲ་བ་ལ་འདི་ལྡན་མིན་འདུ་བྱེད་ཡིན་པར་གྱུར་པའི་བེམ་པོ་ཟེར་གི་ན་འདྲ་དེ། ད་དེ་འདྲའི་ཞིག་ངོ་། འགོག་པ་ལ་འགོག་པའི་སྙོམས་འཇུག་ཐོབ་པའི་གནས་སྐབས་སུ་རྣམ་ཤེས་ཚོགས་དྲུག་འམ་ཚོགས་བདུན་འཁོར་དང་བཅས་པ་ཕར་བཀག་ཚར་ལ་ཡོད་མ་རེད། དེ་ནི་སྙོམས་འཇུག་ཟེར་གྱི་མཚན་ཉིད་པ་ཅིག་མ་རེད་ཟེར་རེད། བྱེ་བྲག་སྨྲ་བ་ལ་ད་སྙོམས་འཇུག་བརྒྱད་ཡོད་རེད། དེ་བརྒྱད་ཀྱི་ནང་ནས། ད་ལྟ། སྙོམས་འཇུག་མཚན་ཉིད་པ་ཅིག་མ་རེད་ཟེར་ནི་མིན་གོ། ད་ལྟ་སྤྱིར་བཏང་གི་ད་ལྟ་ཟག་མེད་ལམ་གྱི་སེམས་རྟེན་བྱེད་པ་དང་སོགས་ཀྱི་མ་རེད་ཟེར། སྙོམས་འཇུག་ཡིན་པ་ཁས་ལེན་གྱི་རེད། དེ། སྲིད་རྩེ་སེམས་རྟེན་མི་བྱེད་ཙང་ད་འདི་ཟག་མེད་ཀྱི་སེམས་རྟེན་བྱེད་འདི་མི་དེ་ལ་བསམ་གཏན་བཞི་དང་གཟུགས་མེད་དང་པོ་གསུམ་དང་བཅས་ཏེ་རྣམ་པ་བདུན་གྱི་ལས། དེ་འདྲའི་བདུན་པོ་དེ་ཡོད་འདིར། ད་འདིའི་གནས་སྐབས་སུ་འདི་ད་ལྟ་ཟག་མེད་ལམ་གྱི་རྟེན་བྱེད་པའི་བྱང་སེམས་འཕགས་པའི་སྙོམས་འཇུག་ཟེར་ཙང་དེ། འདི་ཟག་མེད་དང་ངོ་བོ་གཅིག་ཏུ་གྱུར་པ་ཡང་གོ་ནས་ཡར་འགྲོ་ཅིག་འཁོར་བའི་ཟག་མེད་ཉིད་ནི་འགྲོ་འདོད་ལྟ་བ་དེ་འདྲའི་ཅིག་ལ་འདས་པའི་ལམ་ཟེར་ནས་དེ་འདས་པའི་ལམ་ཟེར་དགོས་པའི་རྒྱུ་མཚན་དེ། སྤྱིར་བཏང་ནས། དེ་ནས་སྙོམས་འཇུག་ད་ལྟ་དགུ་གི་ནང་ནས་ད་ནི་སྙོམས་འཇུག་དགུ་བརྩི་བའི་དབང་དུ་བྱས་ན་འགོག་པའི་སྙོམས་འཇུག་དེ་འཕགས་པ་རྣམས་མ་གཏོགས་པ་ལ་ཡོད་མ་རེད། དེ་མ་གཏོགས་པ་གི་སྙོམས་འཇུག་བརྒྱད་ཆར་དེ། དེ་ནས་ད་ལྟ་ལམ་དུ་མ་ཞུགས་པ་ནས་བཟུང་སྟེ་ད་སངས་རྒྱས་ས་ཡི་བར་དུ་ཡོད་ཡོད་ཟེར་ཡོད་རེད། འདིའི་གནས་སྐབས་སུ་འདས་པའི་ལམ་ཟེར་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ཟག་མེད་ལམ་གྱི་རྟེན་བྱེད་འོང་ཟེར། ཟག་མེད་ཀྱི་ལམ་དུ་སོགས་ཏེ་འདས་ལམ་རེད་ཟེར། དེའི་ཕྱིར་འོང་དུ་འདི་ཟག་མེད་ལམ་གྱི་རྟེན་བྱེད་པའི་བྱང་འཕགས་ཀྱི་སྙོམས་འཇུག་ཟེར་འགྲོ་རེད། ཡིན་ན་ད་འདིའི་གནས་སྐབས་སུ། མཐར་གནས་ཀྱི་སྙོམས་འཇུག་དགུ་ལས་དང་པོ་བརྒྱད་ཅན་ཟེར་ཅན་འགོག་པའི་སྙོམས་འཇུག་གི་མཚན་ཉིད་ཟེར་འོང་སྟེ། གོང་འདི་ལ། དེ་ནས་གཟུགས་མེད་རྣམ་ཐར་བཞི་ལ་སོགས་པའི་གི། དེ་ནས་ད་ལྟ་ཐོགས་ཆོས་བདེན་གཉིས་ཀྱི་ལམ་ཤེས་པའི་གནས་སྐབས་སུ་འགོག་པའི་རྣམ་ཐར། དེ་བཞིན་གཟུགས་མེད་ཀྱི་རྣམ་ཐར་ཤེས་པ་ལ་སོགས་པ་ནས་བཤད་ཡོད་རེད། གཟུགས་མེད་ཀྱི་སྙོམས་འཇུག་དེ་དང་གཟུགས་མེད་ཀྱི་སྙོམས་འཇུག་གི་ཚེ་ད་ལྟ་སྙོམས་པར་འཇུག་པའི་ད་ལྟ་སྙོམས་འཇུག་གི་དེ་ལས་རྣམ་པར་གྲོལ་བའི་རྣམ་ཐར་རྣམ་པ་གཉིས་པོ་ལ་ཁྱད་ཅི་ཡོད་རེད་ཟེར་ན། གཟུགས་མེད་ཀྱི་སྙོམས་འཇུག་དེ་ཙམ་དེ་ཁོ་རང་ངོས་སྐལ་གྱི་དྲི་མ་ལས་གྲོལ་བའི་ཆ་དེ་མི་འགོད་གསུངས་རེད། དེ་ནས་གཟུགས་མེད་ཀྱི་རྣམ་ཐར་དེ་ཙམ་དེ་ངོས་སྐལ་གྱི་དྲི་མ་ལས་གྲོལ་ཚར་རེད། གོང་དུ་མཚན་ཉིད་བརྗོད་པའི་ནང་གི་གཟུགས་མེད་ཞི་བའི་རང་བཞིན་གྱི་སྒྲིབ་པ་ལས་གྲོལ་ཟེར་ཙམ་དེ། གཟུགས་མེད་དང་པོ་ལྟ་བུ་ཡིན་ན་ཁོ་རང་གི་ངོས་སྐལ་གྱི་ཞི་བའི་རང་བཞིན་སྒྲིབ་པ་ལས་གྲོལ་བ་དང་། གཉིས་པ་ལྟ་བུ་ཡིན་ན་དེ་ནི་དེ་ལས་གྲོལ་བ་ནས་བཟུང་སྟེ་བཞི་པའི་བར་དུ་དེ་སོགས་གྲོལ་བ་ལ་རྣམ་ཐར་ཞེས་པ་ལྟ་བུ་དེ་འདྲའི་འཇོག་དགོས་ལེ་རེད་ཟེར། སྙོམས་འཇུག་ཟེར་གྱི་དེ་ཁོ་རང་ཞི་བའི་ད་ལྟ་ངོས་སྐལ་གྱི་དྲི་མ་ལས་གྲོལ་བའི་ཆ་མ་རེད་ཞེས་པའི་སྒོ་ནས་བསྟན་འོང་དེ་འགལ། ད་ལྟ་འདས་ལམ་དུ་བཤད་འོང་དེ་ད་འདི་སྙོམས་འཇུག་དགུ་ཡོད་ཟེར། ད་དང་པོ་བརྒྱད་ནི་བཤད་ཟིན་གྱི་ཟེར། སྤྱིར་ཟག་མེད་ལམ་གྱི་རྟེན་བྱེད་པའི་སྙོམས་འཇུག་དགུ་དེ་བཤད་ཟིན་ཟེར་འོང་དེ། བརྒྱད་བཤད་ཟིན་ཟེར་འོང་དེ་གོང་དུ་ད་ལྟ་འདིར། བསམ་གཏན་འདི་ཚོགས་དྲུག་འཇུག་སྒྲུབ་བཤད་པའི་གནས་སྐབས་སུ་ད་འདིར་བཤད་དེ་ཡོད་རེད། དེའི་གནས་སྐབས་སུ་སྤྱིར་བཏང་ནས་མཐའ་གཅིག་ཏུ། དེ་ནས་ད་ལྟ་ཟག་མེད་ལམ་གྱི་རྟེན་བྱེད་པའི་སྙོམས་འཇུག་ཏུ་བྱ་ནི་ཅིག་བཤད་ཡོད་མ་རེད་དེ། ཡིན་ན་ཡང་ད་དེ། དེ་ནས་སྙོམས་འཇུག་བརྒྱད་ཆར་བཤད་ཡོད་ལ། སོ་ཐར་དང་པོ་གཉིས་པ་གསུམ་པ་བཞི་པ་བཞི། དེ་བཞིན་དུ་གཟུགས་མེད་དང་པོ་གཉིས་པ་ལ་སོགས་པ་དེ་དག་ཐམས་ཅད་ལ་རང་རང་གི་ངོ་བོ་དང་། ད་དེ་དག་སྒོ་ནས་ཚུལ་གོང་ནས་བཤད་དེ་ཡོད་རེད་དེ། དེ་ལྟ་བུ་ཚུལ་གྱི་སྒོ་ནས་ཟག་མེད་ལམ་གྱི་རྟེན་སུ་བཤད་འོང་ཚུལ་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་འགྲོ་རེད། ད་འགོག་པའི་སྙོམས་འཇུག་གི་མཚན་ཉིད་དེ་སྐབས་འདིའི་གནས་སྐབས་སུ་བཤད་ལེ་ཡིན་ཟེར་རེད། འགོག་པའི་སྙོམས་འཇུག་ཟེར་འོང་དེ་འདིར་སྤྱིར་བཏང་ནས་ད་ལྟ་སྙོམས་འཇུག་རབ་གསལ་གྱི་གནས་སྐབས་སུ། དེ་ནས་ད་ལྟ་ཅི་བཤད་ཡོད་རེད་ཟེར་ན། ཚོར་བའི་སྒོ་ནས་ངེས་པར་འབྱུང་བའི་གི་བསམ་གཏན་བཞི་བཤད། འདུ་ཤེས་ཀྱི་སྒོ་ནས་ངེས་པར་འབྱུང་བའི་གི་གཟུགས་མེད་བཞི་བཤད། དེ་བཞིན་དུ་ཚོར་འདུ་གཉིས་ཀ་ལས་ངེས་པར་འབྱུང་བའི་གི་འགོག་པའི་སྙོམས་འཇུག་ཞེས་པ་ལྟ་བུའི་སྒོ་ནས་སྙོམས་འཇུག་རབ་གསལ་གྱི་གནས་སྐབས་སུ་དེ་རྒྱས་པར་ཕར་བཤད་ཡོང་རེད། དེ་ནས་ད་ལྟ་བསམ་གཏན་བཞི་དང་གཟུགས་མེད་བཞི་འདི་སོགས་ཡོད་ཤེས་རེད། དེ་དག་ཐམས་ཅད་ལ་དབྱེ་བ་ནང་དེ་ནས་གྲངས་ངེས་དང་བཅས་པའི་སྒོ་ནས་ཡང་བསྟན་འོང་ཚུལ་ཡོད་རེད། བསམ་གཏན་དང་གཟུགས་མེད་འདི་སོགས་ལ། བྱེ་བྲག་ཏུ་ཡང་འདི་འགོག་པའི་སྙོམས་འཇུག་གི་ཐད་དེ་ལ། དེ་ནས་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་ཞེས་པ་ལ་སོགས་པའི་སྒོ་ནས་ཕལ་ཆེར། དེ་ནས་ད་ལྟ་དེའི་ཐད་དུ་མདོ་སྡེ་པ་གི་འདོད་པ་དེ་དངོས་སུ་ཅིག་མ་ཤེས་པ་ལྟ་བུ་ཅིག་རེད་ཡོད་སོང་ཙང་འདྲ་ཅིག་རེད་དེ། ད་ལྟ་བྱེ་བྲག་སྨྲ་བ་དང་སེམས་ཙམ་པ་དང་དབུ་མ་པ་རྣམ་པ་ཚོས་ཚིག་གི་འདོད་པ་དེ་ཤེས་པའི་སྒོ་ནས་དེ་དག་གི་ལུགས་ཀྱི་མཚན་ཉིད་དེ་ཤེས་ཡོང་རེད། དེ་འགོག་པའི་སྙོམས་འཇུག་དེ་སྤྱིར་བཏང་ནས། ད་ལྟ་དབུ་མའི་གནས་སྐབས་འདི་སོགས་ཀྱི་གནས་སྐབས་སུ་ཡང་འགོག་པ་ལ་སྙོམས་པར་འཇུག་པ་ན་ཡང་དེ་བཞིན་ཉིད་ལ་སྙོམས་པར་འཇུག་པ་ཡིན་པས་ཞེས་པ་ལ་སོགས་པའི་སྒོ་ནས་ད་དེ་འདྲའི་ཤེས་ཡོད་རེད་དེ། ད་རྙོག་དྲ་ཆེ་ས་འདྲ་གི་ཚིག་གི་ན་འདྲ་དེ་དེ་ནི་སྐད་ཆ་འདྲ་ཅིག་རེད་དེ་རེད་ལས། དེ་ནས་དབུ་མ་ཐལ་འགྱུར་བའི་ལུགས་ཟེར་གི་ན་འདྲ་དེ། དབུ་མ་པའི་གི་ད་ཐལ་འགྱུར་ལུགས་ཟེར་གྱི་གཙོ་བོ་ཅན་ཡོད་ཅིག་འདིར་དེ་ནས་ཚིག་དོན་རབ་གསལ་དགོངས་པ་གཞིར་བཞག་བྱས་པའི་གནས་སྐབས་སུ་འགྲེལ་ཆུང་དགོངས་པ་ལྟར་དུ་བཏང་ནས་ད་ལྟ། འགྲེལ་ཆུང་དགོངས་པ་ལྟར་དུ་བྱས་འོང་དེ་སེམས་ཙམ་པའི་ལུགས་ཀ་དེ་དང་མཐུན་ནི་རེད་ཞེས་པའི་སྒོ་ནས་འདིའི་ཆེད་དུ་ཚིག་དོན་རབ་གསལ་ནང་གི་ཕར་ཟིན་དུ་བརྒྱུད་ན་དེ་ཡོད་དེ། སེམས་ཙམ་སྤྱིར་བཏང་གི་དབུ་མ་པའི་ལུགས་ཀྱི་སྤྱིའི་སེམས་ཙམ་ལུགས་དང་ཅི་ཡོད་ལེ་རེད་དེ། སྐབས་འདིའི་གནས་སྐབས་སུ་སེམས་ཙམ་པ་རྣམས་ཀྱི་ནི་འགོག་པའི་སྙོམས་འདོན་དུ་ཧ་ལམ་མཐུན་ནི་རེད་ཞེས་པའི་སྒོ་ནས་ཤེས་དགོས་སོ། དེ་ད་ལྟའི་དབུ་མ་པའི་གི་ལུགས་ལྟར་གྱི་དབང་དུ་བྱས་ན་འདི་སྤྱིར་བཏང་གི་འགོག་པའི་སྙོམས་འཇུག་ཟེར་འགྲོ་རེད་ལ། འགོག་པའི་སྙོམས་འཇུག་དེ་ལ་ནང་གསེས་སུ་རྣམ་པ་གཉིས་ཡོད་རེད་གསུངས་འགྲོ་ཟིན་གི། གཉིས་ཅི་འདྲ་ཡོད་རེད་ཟེར་འོང་ན། སྤྱིར་བཏང་གི་དེ་ནི་ད་ལྟ་ཡང་དག་མཐའ་ལ་དེ་ནི་ད་ལྟ་སྙོམས་པར་འཇུག་པའི་གནས་སྐབས་ཀྱི་འགོག་སྙོམས་དང་གཅིག་ཟེར་ཡོད་རེད་ཟེར། དེའི་དོན་དུ་དེ་ནི་ད་ལྟ་འདིའི་གནས་སྐབས་སུ་བཤད་པ་ལྟར་དུ། ཟག་བཅས་ཀྱི་ཚོར་འདུ་ར་བཀག་ནས་བདག་མེད་པའི་ལྟ་བ་ཚུལ་དུ་བྱས་པའི་གི་འགོག་པའི་སྙོམས་འཇུག་ཟེར་གི་ན་འདྲ་སྟེ། ད་དེ་འདྲའི་གི་སྙོམས་འཇུག་གཅིག་དང་གཅིག་རེད། ད་སྙོམས་འཇུག་རྣམ་པ་གཉིས་ཡོད་རེད་ཟེར། འདུ་ཤེས་དང་ཚོར་བ་ལས་ངེས་པར་འབྱུང་བའི་གི་སྙོམས་འཇུག་གཅིག། དེ་བཞིན་དུ་དམན་པའི་ཡེ་ཤེས་དང་སྤྲོས་པའི་མཚན་མ་མ་ལུས་པ་འགོག་འདོད་ཀྱི་སྙོམས་འཇུག་གཅིག་དང་གཅིག་དེ་རྣམ་པ་གཉིས་ཡོད་རེད། སྐབས་འདི་གནས་སྐབས་སུ་འདུ་ཤེས་དང་ཚོར་འདུ་རགས་པ་ལས་བཀག་པའི་གི་ད་དེ་གི་བྱ་ལེན་ཚུལ་བཞག་པ་ལྟ་བུ་དེ་འདྲའི་ཞིག་འདི་འགོག་པའི་སྙོམས་འཇུག་དེ་བཞག། དབུ་མ་པའི་ལུགས་ལ་འགོག་པའི་སྙོམས་འཇུག་དེ་ལ་ད་འདུ་ཤེས་མེད་པའི་སྙོམས་ད་ལྟ་ཚོར་འདུ་རགས་པ་བཀག་འདོད་ཀྱི་འགོག་པའི་སྙོམས་འཇུག་དང་། དེ་བཞིན་དུ་དེ་ནས་ཡང་དག་མཐའ་ལ་སྙོམས་པར་འཇུག་པའི་གནས་སྐབས་ས་དྲུག་པ་ནས་ཕར་ཐོབ་ཡོད་དེ་ལས་དེ་འདྲའི་གི་དེ་ནས་ད་ལྟ་འགོག་པའི་སྙོམས་འཇུག་གཅིག་དང་གཅིག་གཉིས་ཡོད་རེད། དེ་གཉིས་ཀ་ཡང་ཟག་མེད་ཀྱི་ཡེ་ཤེས་ཀྱི་ངོ་བོ་གཅིག་པ་དང་རྐྱང་རྐྱང་རེད་ཞེས་པའི་སྒོ་ནས་དེ་འདྲའི་ད་ལྟ་བཤད་འོང་ཚུལ་ཡོད་རེད། བྱེ་བྲག་སྨྲ་བ་ལྟ་བ་ཡིན་ན་འདི་འདྲའི་གི་འགོག་པའི་སྙོམས་འཇུག་ཟེར་གྱི་ལྡན་མིན་འདུ་བྱེད་ཀྱི་ངོ་བོ་གཅིག་པ་རེད། འགོག་པ་ལ་སྙོམས་པར་འཇུག་པའི་གོ་ས་དེ། སྤྱིར་བཏང་ནས་དེ་གི་རྒྱུད་ལ་སྐབས་དེ་ན་ལ། སེམས་སོ་སོ་གི་རྒྱུ་བ་མ་ལུས་པ་ཙམ་གྱི་ཕར། དེ་ནས་རྒྱུ་ཆེན་པོ་ལ་རེད་ཞེས་པའི་སྒོ་ནས་བཤད་འོང་ཚུལ་ཡོད་རེད། དེ་ཡང་འདིར་འགོག་པའི་སྙོམས་འཇུག་ཟེར་གྱི་དེ་སྤྱིར་བཏང་གི་ངོ་བོ་ཟག་བཅས་ཟག་མེད་གཉིས་ཀྱི་ནང་ནས་ཟག་བཅས་ཡིན་པ་ཤེས་ལོ། བྱེ་བྲག་སྨྲ་བ་ལྟ་བ་ཡིན་ན། དེའི་བཞིན་དུ་དེ་ནས་སྐྱེ་འཕགས་གཉིས་ཀྱི་ནང་ནས། དེ་ནས་འགོག་པ་དང་སྙོམས་འཇུག་འདུན་པ་དེ། འཕགས་པ་རེད་མ་གཏོགས་པ་སོ་སོ་སྐྱེ་བོ་ཡོད་མ་རེད་ཟེར། དེའི་ཚེ་ན་ད་ལྟ་ཉོན་ཡིད་བཀག་དགོས་ཟེར་ཡོད་རེད་ཟེར། ཉོན་ཡིད་ད་ཉོན་ཡིད་ཟེར་གྱི་མ་རེད་གོ། བདག་འཛིན་བཀག་དགོས་རེད་ལ། ད་ལྟ་དྲུག་པ་ཡིད་རྣམ་པར་ཤེས་པ་ངར་འཛིན་གྱི་ཆ་དེ་བཀག་དགོས་ཟེར་ཡོད་རེད། རྣམ་ཤེས་ཚོགས་དྲུག་འཁོར་དུ་བཅས་པ་བཀག་ཚར། བྱིས་པ་འདི་ཚོ་གིས་བདག་མེད་མ་རྟོགས་ཚར་འོང་དུས་ལ་བདག་ཆད་ཅིང་དོགས་པའི་སྒོ་ནས་དེ་ནས་འགོག་པ་ལ་སྙོམས་པར་འཇུག་ཐུབ་མ་རེད་ཟེར། འཕགས་པ་འདི་ཚོ་གིས་བདག་མེད་རྟོགས་འོང་དུས་དེ་འཇུག་ཐུབ་ནི་རེད་ཟེར། བྱེ་བྲག་སྨྲ་བ་ཚོ་གིས་འདི་གནས་སྐབས་སུ་དེ་ལྟར་འགོག་པའི་སྙོམས་འཇུག་གི་མཚན་ཉིད་འཇོག་པའི་གནས་སྐབས་སུ་ཡང་། དགག་བྱ་ལུས་ཀྱི་སྟེང་དུ་དགག་བྱ་རྣམ་ཤེས་ཚོགས་དྲུག་འཁོར་བཅས་བཀག་པའི་སྙོམས་འཇུག་གང་ཞིག་སྲིད་རྩེའི་སས་བསྡུས་པ་ཞེས་པའི་སྒོ་ནས།